འོ་ན་འབྲས་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་ལ་འདིས་ཇི་ལྟར་སྒྲུབ་ཅེ་ན་ཞེས་པ་སྟེ། ད་འདི་སྐད་ཆ་འཕྲོས་ས་དེ་སྔས་མ་མགོ་ལ་ད་ཁོ་ཚོས་ཁྱད་པར་བྱེད་ཆོས་ཀྱི་འབྲེལ་པ་ཟེར་ཁས་ལེན་པ་རེད། ཁྱད་པར་བྱེད་ཆོས་ཀྱི་འབྲེལ་པ་ཟེར་དུས། དེ་ནི་རྒྱུག་པ་དེ་ཁྱད་ཆོས། དེ་ནི་སྐྱེས་བུ་དེ་ཁྱད་གཞི། དེ་ནི་སྐྱེས་བུས་རྒྱུག་པ་བཟུང་འགྲོ་དུས་དེ་ནི་ཁྱད་པར་བྱེད་ཆོས་དབྱུག་པ་ཅན་ཟེར་ནས་ཆགས་སོང་བ་རེད་ཟེར་བ་རེད། ད་འདི་བར་ལ་འབྲེལ་བ་དེ་ལ་དེ་ནི་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཟེར་གྱི་རེད། འདི་བདག་གཅིག་དང་དེ་བྱུང་འབྲེལ་བ་སྐད་ཆ་མ་རེད་ཟེར་བ་རེད། ད་མདོར་ན་གོང་དང་འཕྲོས་ས་འདྲ་བོ་དེ། དེ་རྣམ་འགྲེལ་གྱི་གཞུང་ནས་བཤད་པ་ནང་བཞིན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཅིག་བཤད་པ་རེད། དེ་ནས་ཁྱད་ཆོས་དབྱུག་པ་དེ་ཁྱད་གཞི་སྐྱེས་བུའི་ལག་པས་བཟུང་འགྲོ་དུས་སྐབས་ལ་ཨ་ནི་ཁྱད་པར་དུ་བྱེད་པའི་ཆོས་དབྱུག་པ་ཅན་ཟེར་བའི་ཨ་ནི་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཅིག་བྱུང་ཟེར། ཁྱད་པར་བྱེད་ཆོས་འབྲེལ་བ་ཡིན་ཟེར་ཁས་བླངས་པ་རེད། ད་འདི་བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ཀ་མ་རེད་ཟེར་ནས་ཁོས་ཁས་ལེན་པ་རེད། དེ་ལ་དེ་ནས་ཕར་ལབ་དུས་འོ་ན་དེ་ནས་ག་སོ་རེད། དེ་ནས་འཁར་གཞོང་དང་རྒྱ་ཤུག་གཉིས་པོ་གི་བར་ལ་ཡོད་པའི་འབྲེལ་བ་དེའང་བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ཀ་མ་རེད་ཟེར་ལབ་བཤད་ན་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ལབ་པ་རེད། དེ་ཁོས་འཁར་གཞོང་དང་རྒྱ་ཤུག་གཉིས་འདྲ་གི་མ་རེད་ཟེར། འཁར་གཞོང་དང་རྒྱ་ཤུག་གཉིས་བར་ལ་ཡོད་པའི་འབྲེལ་བ་དེ་དེ་བྱུང་གི་འབྲེལ་བ་རེད་ཟེར་ལབ་པ་རེད། དཔེར་ན། སྐད་ཅིག་དང་པོའི་སྐབས་སུ་ཡོད་པའི་འཁར་གཞོང་དང་རྒྱ་ཤུག་གཉིས་ཀྱིས་རྒྱུ་རྐྱེན་བྱས་ནས་སྐད་ཅིག་གཉིས་པའི་སྐབས་སུ་དེ་ནས་རྒྱ་ཤུག་ས་ལ་མ་ལྷུང་བ་ཅིག་བྱུང་བ་རེད་ཟེར་བ་རེད། ད་འདི་ལ་དེ་བྱུང་གི་འབྲེལ་བ་ཟེར་གྱི་རེད་ཟེར་བ་རེད། ད་འདི་འཕྲོས་གཞི་འདྲ་བོ་དེ་དང་པོ་མུ་སྟེགས་པའི་གི་དེ་ནས་རྣམ་འགྲེལ་གྱི་ལུང་ནས་གསུངས་པ་ནང་བཞིན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཅིག་ཡོད་པར་ཁས་བླངས་པ་རེད། ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཟེར་དུས་དེ་ནས་ཁྱད་ཆོས་དབྱུག་པ་ཁྱད་གཞི་སྐྱེས་བུ་དེ་ཡིས་དབྱུག་པ་དེ་ལག་པ་ལ་བཟུང་འགྲོ་དུས་དེ་ནས་ཁྱད་པར་དུ་བྱེད་པའི་ཆོས་དབྱུག་པ་ཅན་ཟེར་བའི་བྱུང་བ་རེད། དེ་འདྲའི་གི་འབྲེལ་བ་དེ་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཡིན། བདག་གཅིག་དང་དེ་བྱུང་གཉིས་ཀ་ལ་མེད་ཟེར་ལབ་རེད་ཁོ་གིས། དེ་ང་རང་ཚོ་ཕར་ལན་འགྲོ་དུས་འོ་ན་དེ་ནས་འཁར་གཞོང་དང་རྒྱ་ཤུག་གཉིས་ཀྱི་བར་ཡོད་པའི་འབྲེལ་བ་དེའང་བདག་གཅིག་དང་དེ་བྱུང་གཉིས་ཀ་མ་ཡིན་ལབ་ན་སྐྱོན་ག་རེ་ཡོད་རེད། དེ་གཉིས་ཀ་ནང་ལ་མ་ཚུད་པ་ཆགས་ཀྱི་འདུག་ལབ་ཡིན་ན་དེ་ཁོས་དེ་འགྲོ་གི་མ་རེད་ཟེར་བ་རེད། སྐད་ཅིག་དང་པོའི་སྐབས་སུ་ཡོད་པའི་རྒྱ་ཤུག་དང་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་དེ་ནས་འཁར་གཞོང་གཉིས་པོ་རྒྱུ་དང་རྐྱེན་བྱས་ནས་སྐད་ཅིག་གཉིས་པའི་སྐབས་སུ་རྒྱ་ཤུག་ས་ལ་མ་ལྷུང་བ་ཅིག་འབྲས་བུ་བྱུང་བ་རེད། དེ་ཡིན་དུས་དེ་བྱུང་འབྲེལ་ཡིན་ཞེས་པ་རེད་ཁོ་གིས། དེ་ནི་དེ་ང་རང་ཚོ་ད་དེ་ནི་གཅིག་པ་གཅིག་ཡིན། དེ་ནི་ང་རང་ཚོ་ཕར་ལ་འོ་ན་གཅིག་པ་གཅིག་རྐྱང་རེད། དེ་ནི་ད་ལྟ་དེ་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་བཤད་པའི་སྐབས་འདིར་ཡང་སྐད་ཅིག་དང་པོའི་སྐབས་སུ་དེ་ནི་མི་དང་རྒྱུག་པ་གཉིས་འཛོམས་ནས་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་སྐད་ཅིག་གཉིས་པའི་སྐབས་སུ་དེ་ནི་དབྱུག་པ་ཅན་ཟེར་བའི་གང་ཟག་བྱུང་བ་ཡིན། ད་དེ་འདྲའི་དེ་དེ་ནི་རྒྱུ་འབྲས་ཡིན་དུས་དེ་བྱུང་འབྲེལ་ཡིན་པར་གཅིག་པ་གཅིག་རྐྱང་རེད་ཟེར་བཤད་པ་རེད། འོ་ད་དེ་དང་འབྲེལ་སོང་བ་རེད། འོ་ན་ཟེར་ད་ཧ་གོ་སོང་ཟེར་བ་རེད། ཁྱེད་རང་གིས་སྐད་ཅིག་དང་པོའི་སྐབས་སུ་དེ་ནས་མི་དང་རྒྱུག་པ་གཉིས་འཛོམས་ནས་དེ་ནས་རྒྱུ་རྐྱེན་བྱས། འཛོམས་རྒྱུ་རྐྱེན་བྱས་ནས་སྐད་ཅིག་གཉིས་པའི་སྐབས་སུ་དབྱུག་པ་ཅན་ཟེར་བའི་གང་ཟག་བྱུང་། ད་དེ་རྒྱུ་འབྲས་ཡིན་དུས་དེ་བྱུང་གི་འབྲེལ་བ་ཡིན་པ། དེ་བྱུང་གི་འབྲེལ་བ་རེད་ཟེར་ལབ་པ་དེ་ཧ་གོ་སོང་ཟེར། འོ་ན་ཟེར་དུས། འོ་ད་འོ་ན་ཟེར་དུས་ཧ་གོ་སོང་ལ་ག་རེ་ཧ་གོ་བ་རེད། དེ་ནས་ཁྱེད་རང་གིས་དེ་ལབ། ད་དེ་དྲི་བ་ཁོས་དང་ཁྱེད་རང་གིས་སྐད་ཅིག་དང་པོའི་སྐབས་སུ་མི་དང་རྒྱུག་པ་གཉིས་འཛོམས་ནས་སྐད་ཅིག་གཉིས་པའི་སྐབས་སུ་འབྲས་བུ་དབྱུག་པ་ཅན་ཟེར་བའི་འབྲས་བུ་ཅིག་བྱུང་བ་དང་དེ་གཉིས་རྒྱུ་འབྲས་ཡིན་དུས་དེ་བྱུང་གི་འབྲེལ་བ་ཡིན་པ་རེད་ཟེར་ནས་ལབ་པ་དེ་ཧ་གོ་སོང་ཟེར། ད་ཡིན་ན་ང་ཚོ་དྲི་བ་བཏང་གི་ཡིན་ཟེར། འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ། འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་ལ་སྟེ། ནམ་རྒྱུན་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་ཅིག་ཡོད་རེད། དཔེར་ན་དུ་བ་རྟགས་སུ་བཀོད་ནས་ནམ་རྒྱུན་ནས་ད་ནམ་རྒྱུན་ནས་འབྲས་བུ་ དུ་བ་ལྟ་བུ་རྟགས་སུ་བཀོད་ནས་རྒྱུ་མེ་འདྲ་པོ་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་ཀྱི་ཡོད་པ་བཞིན་དུ་ད་རེས་དེ་ནས་ད་སྐད་ཅིག་དང་པོའི་གི་ག་སོ་སྐད་ཅིག་དང་པོའི། དེ་ནས་སྐད་ཅིག་དང་པོའི་སྐབས་ཀྱི་མེ་དང་དབྱུག་པ་གཉིས་རྒྱུ། སྐད་ཅིག་གཉིས་པའི་སྐབས་ཀྱི་དབྱུག་པ་ཅན་དེ་འབྲས་བུ་ཡིན་ན། ད་དབྱུག་པ་ཅན་ཡིན་པའི་ཕྱིར་ཞེས་པའི་རྟགས་འདིས་ཨ་ནི་ཇི་ལྟར་གྲུབ་ཟེར་ན། ད་རྒྱུ་དེ་ནི་དབྱུག་པ་དེ་ག་འདྲ་ཅིག་སྒྲུབ་ཀྱི་རེད་ཟེར་བ་ལ། ད་རྒྱུ་དེ་དབྱུག་པ་རེད། དབྱུག་པ་དེ་རྒྱུ་རེད། དབྱུག་པ་ཅན་དེ་འབྲས་བུ་རེད་བ། ད་ཡིན་དུས་འདིས་ཇི་ལྟར་གྲུབ་ཟེར། དཔེར་ན་འོ་ན་ཟེར་ན་ཧ་གོ་སོང་ཟེར་ཡར་བཅད། འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་ལ་ཟེར་ན། ནམ་རྒྱུན་མེ་དང་དུ་བ་ལྟ་བུ་རྒྱུ་འབྲས་དེ་བྱུང་འབྲེལ་བ་ཡིན་ན། ཨ་ནི་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་དུ་བ་རྟགས་སུ་བཀོད་ནས་མེ་སྒྲུབ་ཡས་ཅིག་ཡོད་རེད་ཟེར། དཔེ་དེ་ནང་བཞིན་ད་རེས་ཁྱེད་རང་གིས་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་སྐྱེས་བུ་དང་དབྱུག་པ་རྒྱུ། སྐད་ཅིག་གཉིས་པའི་སྐབས་སུ་ཡོད་པའི་སྐྱེས་བུ་དབྱུག་པ་ཅན་དེ་འབྲས་བུ་ཡིན། དེ་གཉིས་བར་དེ་བྱུང་འབྲེལ་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་འདིས་ཇི་ལྟར་གྲུབ་ཟེར་ན། ད་དབྱུག་པ་ཅན་ཡིན་པའི་ཕྱིར་ཞེས་པའི་རྟགས་འདིས་ཨ་ནི་རྒྱུ་དབྱུག་པ་དེ་ཇི་ལྟར་གྲུབ། ག་འདྲ་ཅིག་གྲུབ་པ་རེད་ལབ་པ་རེད། ད་ག་འདྲ་གྲུབ་ཐུབ་ཀྱི་མ་རེད་ལབ་བྱུང་ན་ཟེར་བ་རེད། ཨ་ནི་འདྲ་མོད་ཟེར། ད་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁྱེད་རང་གིས་དེ་ནས་འདི་ལ་ཡིན་པ་ཟེར་བ་རེད། སྐད་ཅིག་དང་པོའི་སྐབས་ཀྱི་དེ་ནས་འཁར་གཞོང་དང་སྐྱེས་བུ་གཉིས་རྒྱུ་རྐྱེན་བྱས་ནས། སྐད་ཅིག་གཉིས་པའི་སྐབས་སུ་འཁར་རྒྱ་ཤུག་ས་ལ་མ་ལྷུང་བ་ཅིག་འབྲས་བུ་བྱུང་བ་རེད་ཟེར་ལབ་པ་དེ་དང་། ང་ཚོའི་སྐད་ཅིག་དང་པོའི་སྐབས་སུ་པའི་དབྱུག་པ་དང་མེ་གཉིས་རྒྱུ་རྐྱེན། སྐད་ཅིག་གཉིས་པའི་སྐབས་སུ་ཨ་ནི་དབྱུག་པ་ཅན་ཟེར་ཏེ་འབྲས་བུ་ལ་བྱུང་བ་དེ་གཉིས་འདྲ་མོད། གཅིག་པ་གཅིག་རྐྱང་རེད་ཟེར་བ། གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་དེ་དེ་བྱུང་འབྲེལ་ཡིན་ན་ང་ཚོའི་དེ་དེ་བྱུང་འབྲེལ་རེད། ད་ང་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ། གཅིག་པ་གཅིག་རྐྱང་ཡིན་དུས་འཁར་གཞོང་དང་རྒྱ་ཤུག་ཟེར། ད་ཁྱེད་རང་གིས་སྐད་ཅིག་དང་པོའི་འཁར་གཞོང་དང་སྐད་ཅིག་གཉིས་པའི་རྒྱ་ཤུག་གཉིས་དེ་རྒྱུ་འབྲས་དེ་བྱུང་འབྲེལ་ཡིན་ཟེར་བཤད་ཀྱི་ཡོད་རེད། ང་ཚོས་དེ་ནས་ཕར་ལབ་ཡས་ད་ཚོགས་པ་ཟེར་ན་དབྱུག་པ་ཅན། ཚོགས་པ་ཅན་ཟེར་དབྱུག་པ་རེད། ཨ་ནི་སྐད་ཅིག་གཉིས་པའི་སྐབས་ཀྱི་དབྱུག་པ་ཅན་དང་སྐད་ཅིག་དང་པོའི་སྐབས་ཀྱི་ཚོགས་པ་ཅན་དེ་དབྱུག་པ་གཉིས་ལ་སོགས་པ་ཐམས་ཅད་དེ་བྱུང་འབྲེལ་རེད། དེ་བྱུང་འབྲེལ་ཡིན་དུས་ནུས་ན་ཟེར་ན། དེ་འབྲས་བུ་དེ་རྟགས་སུ་བཀོད་ནས་རྒྱུ་དེ་སྒྲུབ་ནུས་ན་ནུས་མཉམ་རེད་ཟེར་བ་རེད། ཁྱེད་རང་གིས་སྐད་ཅིག་དང་པོའི་འཁར་གཞོང་དང་སྐད་ཅིག་གཉིས་པའི་རྒྱ་ཤུག་གཉིས་དེ་དེ་བྱུང་འབྲེལ་ཡིན། རྒྱུ་འབྲས་ཡིན་ཟེར་ཁས་ལེན་དུས། ཨ་ནི་སྐད་ཅིག་གཉིས་པའི་གི་རྒྱ་ཤུག་ས་ལ་མ་ལྷུང་བའི་རྟགས་སུ་བཀོད་ནས་སྐད་ཅིག་དང་པོའི་སྐབས་ཀྱི་རྒྱུ་འཁར་གཞོང་སྒྲུབ་ཐུབ་ཀྱི་ཡོད་ན། དེ་ནི་ང་ཚོའི་གི་ད་ལྟ་དེ་སྐད་ཅིག་གཉིས་པའི་སྐབས་ཀྱི་དབྱུག་པ་ཅན་རྟགས་སུ་བཀོད་ནས་སྐད་ཅིག་དང་པོའི་དབྱུག་པ་དེ་སྒྲུབ་ཐུབ་པ་འདྲ་འདྲ་རེད་ཟེར་བ་རེད། དེ་ཡིན་དུས་འཁར་གཞོང་དང་རྒྱ་ཤུག་ཟེར་ན་རྒྱུ་དང་འབྲས་བུ་རེད། ཚོགས་པ་ཟེར་ན་དབྱུག་པ་ཅན། ཚོགས་པ་ཅན་ཟེར་དབྱུག་པ་རེད། ཨ་ནི་དབྱུག་པ་དང་དབྱུག་པ་ཅན་ལ་ཐམས་ཅད་ཀྱང་འབྲས་བུ་དེ་རྟགས་སུ་བཀོད་ནས་རྒྱུ་དེ་སྒྲུབ་ནུས་ན་ནུས་མཉམ་རེད་ཟེར་བ་རེད། མི་ནུས་ན་མི་ནུས་མཉམ་ཟེར། ད་དེ་ནས་དབྱུག་པ་ཅན་གྱི་རྟགས་ཀྱིས་རྒྱུ་དབྱུག་པ་སྒྲུབ་མི་ནུས་ན། དེ་ནས་རྒྱ་ཤུག་གི་རྟགས་ལ་བརྟེན་ནས་ཀྱང་རྒྱུ་འཁར་གཞོང་སྒྲུབ་མི་ནུས་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནས་གལ་ཏེ་མི་ནུས་སུ་ཆུག་ན་ཡང་ཟེར། ད་འདི་ཁོ་རང་སྐད་ཆ་འཕྲོས་ས་ནས་སོང་འཕྲོས་པར་འོ་ན་ཟེར་ས་ནས་འགོ་བཙུགས། འོ་ན་ཟེར་དུས་ཁྱེད་རང་གིས་སྐད་ཅིག་དང་པོའི་སྐབས་ཀྱི་དེ་ནས་སྐྱེས་བུ་དང་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་མེ་དང་དབྱུག་པ་གཉིས་རྒྱུ་བྱས། སྐད་ཅིག་གཉིས་པའི་སྐབས་སུ་དབྱུག་པ་ཅན་ཟེར་འབྲས་བུ་སྐྱེས་པ་དེ་སྐྱེ་གི་ཡོད་ཟེར་ནས་ང་ལབ་སོང་། དེ་ཧ་གོ་སོང་ཟེར། དེ་ཧ་གོ་བ་ཡིན་ན་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་དེ་ནམ་རྒྱུན་ནས་མེ་དང་དུ་བ་ལྟ་བུ་རྒྱུ་འབྲས་དེ་བྱུང་འབྲེལ་ཡིན་པའི་སྐབས་སུ། ཨ་ནི་འབྲས་བུ་དུ་བ་ཡིན་པའི་ཕྱིར་ཞེས་པའི་རྟགས་སུ་བཀོད་ནས་ལ་སྟེང་དུ་ལ་རྒྱབ་དང་མེ་སྒྲུབ་པ་ཅིག་ཡོད་རེད། དཔེ་དེ་བཞིན་དུ་འདིས་ཇི་ལྟར་གྲུབ་ཟེར། ད་ད་ལྟ་དེ་ནས་དབྱུག་པ་དང་དབྱུག་པ་ཅན་གཉིས་རྒྱུ་འབྲས་དེ་བྱུང་འབྲེལ་ཡིན་ན། དབྱུག་པ་ཅན་ཡིན་པའི་ཕྱིར་ཞེས་པའི་རྟགས་འདིས་རྒྱུ་དབྱུག་པ་ཇི་ལྟར་གྲུབ། ག་འདྲ་ཅིག་འགྲུབ་པ་རེད། དེ་སྒྲུབ་ཐུབ་ས་མ་རེད་ཟེར་བྱུང་ན། ཨ་ནི་ལན་ལ་འདྲ་མོད་ཟེར། གཅིག་པ་གཅིག་རྐྱང་རེད་ཟེར། ང་གཉིས་ལ་སྐྱོན་ནི་ཡོད་ན་ཡོད་མཉམ། མེད་ན་མེད་མཉམ། འདྲ་འདྲ་རེད་ཟེར། ཁྱེད་རང་གིས་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་ཨ་ནི་འཁར་གཞོང་དང་རྒྱ་ཤུག་གཉིས་རྒྱུ། སྐད་ཅིག་གཉིས་པའི་རྒྱ་ཤུག་ས་ལ་མ་ལྷུང་དེ་འབྲས་བུ་ལབ་པ་རེད། དེ་དང་ང་ཚོས་སྐད་ཅིག་དང་པོའི་སྐབས་ཀྱི་དེ་ནས་དབྱུག་པ་དང་མེ་རྒྱུ། སྐད་ཅིག་གཉིས་པའི་སྐབས་ཀྱི་དབྱུག་པ་ཅན་འབྲས་བུ་རེད། ད་ཡིན་དུས་ང་གཉིས་གཅིག་པ་གཅིག་རྐྱང་ གཅིག་པ་གཅིག་རྐྱང་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་ཡིན་དུས་ག་ལ་ཁྱེད་རང་གིས་དེ། ཁྱེད་རང་གིས་འདོད་པའི་འབྲས་བུ་དེ་རྟགས་སུ་བཀོད་ནས་རྒྱུ་སྒྲུབ་ཐུབ་ཀྱི་ཡོད་ན། ང་ཚོས་འདོད་པའི་འབྲས་བུ་དེ་རྟགས་སུ་བཀོད་རྒྱུ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ང་ཚོས་འདོད་པའི་འབྲས་བུ་དེ་རྟགས་སུ་བཀོད་ནས་རྒྱུ་སྒྲུབ་ཐུབ་ཀྱི་མེད་ན། ཁྱེད་རང་གིས་འདོད་པའི་འབྲས་བུ་དེ་རྟགས་སུ་བཀོད་རྒྱུ་སྒྲུབ་མི་ཐུབ་པ་འདྲ་འདྲ་རེད་ཟེར་བ་རེད། བྱས་ཙང་འདྲ་མོད། དཔེར་ན་དེ་ཡིན་དུས་ག་ལ་འཁར་གཞོང་དང་རྒྱ་ཤུག་ཟེར་ན། ཁྱེད་རང་གིས་སྐད་ཅིག་དང་པོའི་སྐབས་ཀྱི་འཁར་གཞོང་རྒྱུ། སྐད་ཅིག་གཉིས་པའི་སྐབས་རྒྱ་ཤུག་འབྲས་བུ་ཡིན། ཁོ་གཉིས་བར་ལ་རྒྱུ་འབྲས་ཡིན། དེ་རྒྱུ་འབྲས་ཡིན་ཟེར་བཤད་པ་ཡིན་དུས། ཨ་ནི་ད་དེ་ནས་འབྲས་བུ་རྒྱ་ཤུག་ས་ལ་མ་ལྷུང་བ་དེ་རྟགས་སུ་བཀོད་ནས་རྒྱུ་འཁར་གཞོང་སྒྲུབ་ནུས་ན། ནུས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དེ་ང་ཚོས་ཁས་ལེན་པའི་སྐད་ཅིག་དང་པོའི་སྐབས་ཀྱི། སྐད་ཅིག་གཉིས་པའི་སྐབས་ཀྱི་ཚོགས་པ་སྟེ་དབྱུག་པ་ཅན་དང་། སྐད་ཅིག་དང་པོའི་སྐབས་དབྱུག་པ། ཚོགས་པ་ཅན་ཏེ་རྒྱུག་པ་ལ་སོགས་པ་དེ་ལ་སོགས་པ་རྣམས་ལ་ཡང་འབྲས་བུ་དབྱུག་པ་ཅན་རྟགས་སུ་བཀོད་ནས་རྒྱུ་དབྱུག་པ་སྒྲུབ་ཐུབ་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་ནུས་ན་ནུས་མཉམ་རེད་ཟེར་བ་རེད། མི་ནུས་ན་མི་ནུས་མཉམ་ཟེར་ན། ཁྱེད་རང་གིས་འདོད། ང་ཚོས་དཔེར་ན་ང་ཚོས་འདོད་པའི་སྐད་ཅིག་གཉིས་པའི་སྐབས་ཀྱི་དབྱུག་པ་ཅན་ཟེར་མཁན་དེ་སྐད་ཅིག་དང་པོའི་རྒྱུ་དབྱུག་པ་དེ་སྒྲུབ་མི་ནུས་ན། ཁྱེད་རང་གིས་དེ་ནས་སྐད་ཅིག་གཉིས་པའི་སྐབས་ཀྱི་རྒྱ་ཤུག་ས་ལ་མ་ལྷུང་བ་དེ་རྟགས་སུ་བཀོད་ནས་སྐད་ཅིག་དང་པོའི་དེ་ནས་འཁར་གཞོང་སྒྲུབ་མི་ནུས་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཨ་ནི་གལ་ཏེ་མི་ནུས་སུ་ཆུག་ན་ཡང་། གལ་སྲིད་རྟག་པ་མཐའ་བཟུང་དུ། དེ་ནས་དབྱུག་པ་ཅན་ཡིན་པའི་ཕྱིར་ཞེས་པའི་རྟགས་བཀོད་པ་ལ་བརྟེན་ནས། རྒྱུ་སྐད་ཅིག་དང་པོའི་སྐབས་ཀྱི་དབྱུག་པ་སྒྲུབ་མི་ནུས་པའི་དབང་དུ་བཏང་ན་ཡང་ཟེར་བ་རེད། དེ་ནས་མི་ནུས་སུ་ཆུག་ན་ཡང་ཟེར། ད་གལ་སྲིད་རྟག་པ་མཐའ་བཟུང་དུ། སྐད་ཅིག་གཉིས་པའི་སྐབས་ཀྱི་དབྱུག་པ་ཅན་ཡིན་པའི་ཕྱིར་ཞེས་པའི་རྟགས་བཀོད་ནས། རྒྱུ་སྐད་ཅིག་དང་པོའི་སྐབས་ཀྱི་དབྱུག་པ་སྒྲུབ་མི་ནུས་སུ་ཆུག་པ་ཡིན་ན་ཡང་། སྐད་ཅིག་དང་པོའི་སྐབས་ཀྱི་དབྱུག་པ་དང་སྐྱེས་བུ་རྒྱུ། སྐད་ཅིག་གཉིས་པའི་སྐབས་དབྱུག་པ་ཅན་འབྲས་བུ་ཡིན་པ་གཅིག་ག་ཡིན་ལབ་ན་སྐྱོན་ག་རེ་ཡོད་རེད། དཔེར་ན་ད་ལྟ་མཐོང་བཞིན་པའི་ཐབ་ཚང་ནང་གི་མེ་དང་དུ་བ་དེ་དེ་ནས་རྒྱུ་འབྲས་ཡིན་པ། རྒྱུ་འབྲས་ཡིན་པ་བཞིན་ནོ་ཟེར་བ་རེད། དེས་ན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་པའི་བླུན་པོ་དག་གིས་བར་དུ་མཚམས་གཅིག་བཅད། བདེན་པ་དང་དུ་བ་ལ་སོགས་པ་ཐམས་ཅད་རྒྱུ་འབྲས་སུ་སྒྲུབ་མི་ཤེས་པས་མཚམས་གཅིག་བཅད། མུ་སྟེགས་བྱེད་ཀྱི་ཆོས་ཉིད་ཁས་བླང་དགོས་སོ་མཚམས་བཅད། ད་ཡིན་དུས། དེས་ན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་པའི་བླུན་པོ་དག་གིས་ཏེ་ཟེར་བ་རེད། རྒྱུ་མཚན་དེས་ན། སྐད་ཅིག་དང་པོའི་དབྱུག་པ་དང་སྐད་ཅིག་གཉིས་པའི་དབྱུག་པ་ཅན་གཉིས་ཀྱི་འབྲེལ་བ་དེ། དེ་བྱུང་འབྲེལ་ཡིན་པར་ཧ་མི་གོ་མཁན་གྱི་མི་བླུན་པོ་རྣམས་ཀྱིས་ཟེར་བ་རེད། དེས་ན་ཁྱད་པར་བྱེད་ཆོས་ཀྱི། འོ་རེད། དང་པ་རེད་དེ། དེས་ན་ཁྱད་པར་བྱེད་ཆོས་ཀྱི། དེས་ན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་པ་དག་གིས་ཟེར་ན་དེ་རེད། དེ་ནས། དེས་ན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་པ་དག་གིས་ཏེ། སྐད་ཅིག་གོང་དུ་རྒྱ་ཆེར་བསྟན་པའི་རྒྱུ་མཚན་དེས་ན། སྐད་ཅིག་དང་པོའི་སྐབས་སུ་ཡོད་པའི་དབྱུག་པ་དང་། སྐད་ཅིག་གཉིས་པའི་སྐབས་སུ་ཡོད་པའི་དབྱུག་པ་ཅན། རྒྱུ་འབྲས་ཡིན་ཙང་། དེ་བྱུང་འབྲེལ་ཡིན་པར། དེ་བྱུང་འབྲེལ་དེ་བྱུང་གི་འབྲེལ་བ་ཡིན་པར་སྒྲུབ་མི་ཤེས་པའི་མི་བླུན་པོ་དག་གིས་ཟེར་བ་རེད། བདེན་པ་དང་དུ་བའི་འབྲེལ་བ་ལ་སོགས་ཐམས་ཅད་རྒྱུ་འབྲས་སུ་སྒྲུབ་མི་ཤེས་པས་ཏེ། ཨ་ནི་བདེན་པའི་འབྲེལ་བ་དུ་བའི་འབྲེལ་བ་ལ་སོགས་པ་ཐམས་ཅད་དེ་བྱུང་གི་འབྲེལ་བ་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྒྲུབ་མ་ཐུབ་ན། དེ་ནི་མུ་སྟེགས་བྱེད་ཀྱི་ཕྱོགས་ཉིད་ཁས་བླང་དགོས་སོ་སྟེ། ཨ་ནི་མུ་སྟེགས་པའི་བཤད་པ་ནང་བཞིན་བདེན་པའི་འབྲེལ་བ་ཟེར་མཁན་ཅིག་དེ་བྱུང་བདག་གཅིག་གཉིས་ཀ་མ་ཡིན་པར་ཁས་བླངས་པ། དེ་ནས་དུ་བའི་འབྲེལ་བ་ཟེར་མཁན་བདག་གཅིག་དེ་བྱུང་གཉིས་ཀ་མ་ཡིན་པའི་འབྲེལ་བ་ཟུར་པ་ཅིག་དེ་ནས་ཁས་བླང་དགོས་ཐུག་གི་རེད་ཟེར་གི་རེད། ད་མདོར་ན་དེས་ན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་པ་དག་གིས་ཟེར་གི་རེད། ད་དེས་ན་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་པ་དག་གིས་ཏེ། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཨ་ནི་སྐད་ཅིག་དང་པོའི་སྐབས་སུ་གི་མེ་དང་རྒྱུག་པ་གཉིས། སྐད་ཅིག་གཉིས་པའི་སྐབས་སུ་ཡོད་པའི་འབྲས་བུ་དབྱུག་པ་ཅན་དེ། དེ་བྱུང་འབྲེལ་ཡིན། དེ་བྱུང་གི་འབྲེལ་བ་ཡིན་པར་སྒྲུབ་མི་ཤེས་པ་རྣམས་ཀྱིས་ཟེར་བ་རེད། བདེན་པ་དང་དུ་བའི་འབྲེལ་བ་ལ་སོགས་པ་ཐམས་ཅད་རྒྱུ་འབྲས་སུ་སྒྲུབ་མི་ཤེས་པས་ཏེ། དེ་ནི་ལྡན་པའི་འབྲེལ་པ་འདུས་པའི་འབྲེལ་པ་ལ་སོགས་པ་ཐམས་ཅད་དེ་བྱུང་གི་འབྲེལ་པ་ཡིན་པ་ཡང་སྒྲུབ་ཤེས་ཀྱི་མ་རེད་ཟེར་བ་རེད། དེ་སྒྲུབ་མ་ཤེས་པ་ཡིན་དུས་ཁས་ནི་འབྲེལ་པ་ཡིན་པ་ནི་ཁས་ལེན་དགོས་རེད། དེ་ཡིན་དུས་ག་ན་ག་འདྲ་ཁས་ལེན་དགོས་རེད། མུ་སྟེགས་བྱེད་ཀྱི་ཕྱོགས་ཉིད་ཁས་ལེན་དགོས། ཨ་ནི་མུ་སྟེགས་པས་བཤད་པ་ནང་བཞིན་ལྡན་པའི་འབྲེལ་པ་འདུས་པའི་འབྲེལ་པ་ལ་སོགས་པ་དེ་ནི་དེ་ཚོ་དེ་ནི་བདག་གཅིག་དེ་བྱུང་གཉིས་ཀ་མ་ཡིན་པའི་འབྲེལ་པ་ཡིན་པ་བཤད་པ་བཞིན་དུ། ཨ་ནི་ད་ལྟ་བཤད་པའི་ཁྱད་པར་བྱད་ཆོས་ཀྱི་འབྲེལ་པ་དེ་ཡང་བདག་གཅིག་དེ་བྱུང་འབྲེལ་པ་གཉིས་ཀ་མ་ཡིན་པར་བཤད་དགོས་ཐུག་རེད་ཟེར་བ་རེད། མུ་སྟེགས་བྱེད་ཀྱི་ཕྱོགས་ཉིད་ཁས་བླང་དགོས་སོ་ཟེར་ན། དེ་ནི་ད་མུ་སྟེགས་པས་ལྡན་པའི་འབྲེལ་པ་འདུས་པའི་འབྲེལ་པ་ལ་སོགས་པ་བདག་གཅིག་དང་དེ་བྱུང་འབྲེལ་པ་གཉིས་ཀ་མ་ཡིན་པ་ཅིག་ཁས་བླངས་སོང་བ་རེད། དེ་ཁས་བླངས་པ་ནང་བཞིན་ཨ་ནི་ཁྱད་པར་བྱད་ཆོས་ཀྱི་འབྲེལ་པ་དཔེར་ན་སྐད་ཅིག་དང་པོའི་དབྱུག་པ་དང་སྐད་ཅིག་གཉིས་དབྱུག་པ་ཅན་དེ་ཚོ་ཡང་གི་འབྲེལ་པ་ཡང་བདག་གཅིག་དེ་བྱུང་གཉིས་ཀ་མ་ཡིན་པའི་འབྲེལ་པར་ཁས་བླང་དགོས་ཐུག་གི་རེད་ཟེར་བ་རེད། གཞན་ཡང་ཚད་མ་རྣམ་འགྲེལ་འདི་གསུངས་པ་རེད་བ། གཞན་ཡང་ཚད་མ་རྣམ་འགྲེལ་ལས། གྲངས་ཅན་པའི་འདོད་པ། གཞན་ཡང་ཚད་མ་རྣམ་འགྲེལ་དུ་གྲངས་ཅན་པའི་འདོད་པ་བཤད་པའི་སྐབས་སུ་འདི་གསུངས་པ་རེད། ལྕགས་གོང་དག་ནི་མེ་བཞིན་དུ། འབྲེལ་པ་རྣམ་དབྱེར་མེད་ཅེ་ན་ཟེར་ཏེ། ད་ལྕགས་གོང་དག་ནི་མེ་བཞིན་དུ། འབྲེལ་པ་རྣམ་དབྱེར་མེད་ཅེ་ན་ཟེར་ཏེ། དོན་དག་དེ་ད་འདིར་ཡང་རྒྱུ་འདིའི་སྐབས་ལ་འབྲེལ་བ་གཅིག་བྱུང་བ་རེད། འབྲེལ་བ་གཅིག་དེ་ནི་ཚད་མ་རྣམ་འགྲེལ་སྐབས་རེད། ལྕགས་གོང་དག་ནི་མེ་བཞིན་དུ་ཟེར་བ་དེ་དོན་དག་གཅིག་རེད། ལྕགས་མེ་ལ་བསྲེགས་འགྲོ་དུས་སྐབས་ལ། ལྕགས་ཀྱི་གོང་བུ་དང་མེ་གཉིས། ད་འདི་རེད། ལྕགས་གོང་དག་ནི་མེ། ལྕགས་མེ་ལ་བསྲེགས་འགྲོ་དུས་སྐབས་ལ། ལྕགས་ཁོ་རང་མེ་ནང་བཞིན་དམར་ཧུར་རེ་ཆགས་འགྲོ་གི་ཡོད་རེད། དེ་དུས་སྐབས་ལ་ངོ་མ་དོན་ངོ་མ་ལ་ལྕགས་དང་མེ་གཉིས་ཁ་ཁ་རེད་དེ། ཁ་ཁ་ཡོད་རེད་དེ། ཁ་ཁ་མེད་པ་ནང་བཞིན་སྣང་གི་ཡོད་རེད་ཟེར་བ་རེད། མུ་སྟེགས་པས་ལབ་ཀྱི་ཡོད་རེད། ལྕགས་གོང་དག་ནི་མེ་བཞིན་དུ་ཟེར་དུས། ལྕགས་གོང་དག་ནི་མེ་བཞིན་དུ་སྟེ། ལྕགས་མེ་ལ་བསྲེགས་འགྲོ་དུས་སྐབས་ལ། ལྕགས་དམར་ཧུར་རེ་ཆགས་འགྲོ་གི་ཡོད་རེད། ད་དེ་དུས་ངོ་མ་དོན་ངོ་མ་ལ་ལྕགས་དང་མེ་གཉིས་ཁ་ཁ་ཡོད་རེད་དེ། དེ་ནི་ཁ་ཁ་མེད་པ་ནང་བཞིན་མཐོང་གི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་འབྲེལ་པ་རྣམ་དབྱེར་མེད་ཅེ་ན་སྟེ། ཨ་ནི་མྱོང་བྱེད་ཀྱི་སེམས་དང་མྱོང་བྱེད། ད་བདེ་བ་མྱོང་མཁན་གྱི་སེམས་དང་མྱོང་ཡག་གི་བདེ་བ་གཉིས་ཁ་ཁ་ཡིན་ན་ཡང་། ཁ་ཁ་མེད་པ་ནང་བཞིན་སྣང་གི་ཡོད་རེད་ཟེར་བ་རེད། ད་ལྕགས་གོང་དག་ནི་མེ་བཞིན་དུ་ཟེར་འདི་གི་ད་ལྕགས་གོང་དང་མེ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། ལྕགས་གོང་དག་ནི་མེ་བཞིན་དུ་སྟེ། ལྕགས་མེ་ལ་བསྲེགས་འགྲོ་དུས་སྐབས་ལ། ལྕགས་ཁོ་རང་མེ་ནང་བཞིན་དམར་ཧུར་རེ་ཆགས་འགྲོ་གི་ཡོད་རེད། དེ་དུས་དོན་ངོ་མ་ལ་ལྕགས་དང་མེ་གཉིས་ཁ་ཁ་ཡོད་རེད་དེ། ཁ་ཁ་མེད་པ་ནང་བཞིན་སྣང་གི་ཡོད་རེད། དཔེ་དེ་བཞིན་དུ་འབྲེལ་པ་རྣམ་དབྱེར་མེད་ཅེ་ན་སྟེ། བདེ་བ་མྱོང་མཁན་དང་མྱོང་ཡག་གི་བདེ་བ་གཉིས། དོན་ལ་ཁ་ཁ་རེད་དེ། ཁ་ཁ་མེད་པ་ནང་བཞིན་སྣང་གི་ཡོད་རེད་ཅེས། ཞེས་གསུངས་པའི་སྐབས་སུ། ཡང་ལྕགས་གོང་མེར་སོང་བ། ལྕགས་དང་། ལྕགས་གོང་མེར་ཟེར་བ་དེ་ལ་རྒྱུ་འབྲས་ཅིག་ཡོད་རེད། དཔེར་ན་དངོས་གནས་བྱས་ན་སྐད་ཅིག་དང་པོའི་སྐབས་ཀྱི་ལྕགས་དང་མེ་གཉིས་རྒྱུ་བྱས། སྐད་ཅིག་གཉིས་པའི་སྐབས་ཀྱི་ལྕགས་གོང་དམར་འབར་བ་དེ་འབྲས་བུ་རེད། ད་དེ་འདི་ལ་རྒྱུ་འབྲས་ཡོད་རེད་དེ། དེ་ནི་དེ་འདྲའི་ལྕགས་གོང་མེར་སོང་བ་ཟེར། ད་ལྕགས་གོང་མེར་སོང་བ་ཟེར། སྐད་ཅིག་གཉིས་པའི་སྐབས་ཀྱི་ལྕགས་གོང་དམར་འབར་བར། ལྕགས་ཁོ་རང་མེ་ནང་བཞིན་དམར་འབར་བར་སོང་བ་དེ་ལ་ཡང་རྒྱུ་འབྲས་སུ་སྒྲུབ་མི་ཤེས་པ། ད་དེ་ལ་དེ་བྱུང་འབྲེལ་ཡིན་པར་སྒྲུབ་ཤེས་ཀྱི་མ་རེད་ཟེར་བ་རེད། སྒྲུབ་མི་ཤེས་པ་རེད། ད་མི་ཤེས་པ་ཡིན་དུས་གཅིག་ལབ་ན་ལབ་པར་ག་འདྲ་ལབ་པར་དང་། ཨ་ནི་མུ་སྟེགས་གྲངས་ཅན་པ་དང་འབྲེལ་པའི་རྣམ་དབྱེ་རྣམ་པར་དབྱེར་མེད་ཁས་ལེན་དགོས་ལ། དེ་མུ་སྟེགས་པས་བཤད་པ་གྲངས་ཅན་པས་བཤད་པ་ནང་བཞིན། དེ་ནི་ལྕགས་མེ་ལ་བསྲེགས་འགྲོ་དུས་སྐབས་ལ་དེ་ནི་དམར་འབར་བར་ཆགས་འགྲོ་བ་དེ་དུས། དོན་ལ་དེ་ནི་ལྕགས་དང་མེ་གཉིས་ཁ་ཁ་ཡོད་ན་ཡང་ཁ་ཁ་མེད་པ་ནང་བཞིན་སྣང་གི་ཡོད་རེད། དེ་འདྲས་མ་གཏོགས་ལབ་ས་རག་གི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། གཞན་ཡང་གྲངས་ཅན་པ་ཡིས་ཟེར། གཞན་ཡང་གྲངས་ཅན་པའི་གི་ལུགས་བཤད་པའི་སྐབས་སུ་ཚད་མ་རྣམ་འགྲེལ་ལས་འདི་གསུངས་འདུག་ཟེར་བ་རེད། ལྕགས་གོང་དག་ནི་མེ་བཞིན་དུ་སྟེ། ལྕགས་མེ་ལ་བསྲེགས་འགྲོ་དུས་དམར་འབར་བར་ཆགས་འགྲོ། ལྕགས་ཁོ་རང་དམར་འབར། ལྕགས་ཁོ་རང་མེ་ནང་བཞིན་དམར་འབར་བར་ཆགས་འགྲོ་བ་རེད། དེ་དུས་དོན་ལ་ལྕགས་དང་མེ་གཉིས་ཁ་ཁ་ཡོད་རེད་དེ། ཁ་ཁ་མེད་པ་ནང་བཞིན་མེ་བེད་མེ་རང་འདྲ་བོ་མཐོང་གི་ཡོད་རེད། དཔེ་དེ་བཞིན་དུ་འབྲེལ་པ་རྣམ་དབྱེར་མེད་ཅེ་ན་སྟེ། བདེ་བ་མྱོང་མཁན་གྱི་སེམས་དང་མྱོང་ཡག་གི་བདེ་བ་གཉིས་དོན་ལ་ཁ་ཁ་ཡོད་རེད་དེ། ཁ་ཁ་མེད་པ་ནང་བཞིན་སྣང་གི་ཡོད་རེད་ཞེས་གསུངས་པའི་སྐབས་སུ། དེ་ནས་ལྕགས་གོང་མེར་སོང་བ། ལྕགས་གོང་མེར་སོང་བ་ཡང་རྒྱུ་འབྲས་སུ་སྒྲུབ་མི་ཤེས་ཟེར་དུས། དེ་དུས་སྐབས་ལ་དེ་ནས་དངོས་གནས་བྱས་ན་སྐད་ཅིག་དང་པོའི་སྐབས་ལྕགས་དང་མེ་གཉིས་རྒྱུ། སྐད་ཅིག་གཉིས་པའི་སྐབས་སུ་ལྕགས་གོང་མེར་སོང་བ། ལྕགས་ཁོ་རང་ དམར་འབར་བ་ཆགས་སོང་། མེ་ནང་བཞིན་དམར་འབར་བ་ཆགས་སོང་བ་རེད། འདི་གཉིས་བར་ལ་རྒྱུ་འབྲས་སུ་གྲུབ་མེད་ཅིང་། དངོས་གནས་བྱས་ན་འདི་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡོད་རེད་དེ། ཨ་ནི་དེ་བྱུང་གི་འབྲེལ་བ་ཡིན་པ་སྒྲུབ་ཤེས་ཀྱི་མ་རེད་ཟེར་བ་རེད། ད་སྒྲུབ་ཤེས་ཀྱི་མ་རེད། ད་འདི་སུས་སྒྲུབ་མི་ཤེས་པ་རེད་ཟེར་ན། ཁྱད་པར་འབྱེད་ཆོས་ཀྱི་འབྲེལ་བ་རྒྱུ་འབྲས་སུ་སྒྲུབ་མི་ཤེས་ཀྱི་མི་དེ་གིས། སྒྲུབ་ཤེས་ཀྱི་མ་རེད་ཟེར། སྒྲུབ་མི་ཤེས་མཁན་ནི་སུ་རེད་ཟེར་ན། ཁྱད་པར་འབྱེད་ཆོས་ཀྱི་འབྲེལ་བ་དེ་བྱུང་གི་འབྲེལ་བ་སྒྲུབ་མི་ཤེས་མཁན་མི་དེ་གིས། སྐད་ཅིག་དང་པོའི་སྐབས་ཀྱི་ལྕགས་གོང་དང་མེ། སྐད་ཅིག་གཉིས་པའི་སྐབས་ཀྱི་ལྕགས་གོང་དམར་འབར་བར་གྱུར་པ་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡིན་པ་སྒྲུབ་ཤེས་ཀྱི་མ་རེད་ཟེར་བ་རེད། ད་གཅིག་རེད་ལམ་མེད་ལབ་ག་རེ་ལབ་པ་རེད་ཟེར་ན། འབྲེལ་པས་རྣམ་པར་དབྱེ་བ་ཉིད། རྣམ་པར་མ་ཕྱེ་བ་ཉིད་ཁས་ལེན་དགོས་ལ་སྟེ། དེ་ནི་མུ་ཏིག་གྲངས་ཅན་པ་ནང་བཞིན། ལྕགས་མེ་ལ་བསྲེགས་འགྲོ་དུས་དམར་འབར་བར་གྱུར་དུས། དོན་ལ་ལྕགས་དང་མེ་གཉིས་ཁ་ཁ་ཡོད་ན་ཡང་ཁ་ཁ་མེད་པ་མཐོང་གི་ཡོད་རེད། དེ་འདྲ་ཅིག་ལབ་དགོས་ཐུག་གི་རེད་ཟེར་བ་རེད། དེ་ལྟ་ན་དེ་འདྲ་དེ་འདྲ་ཁས་ལེན་པ་ཡིན་ན་ཟེར་བ་རེད། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པས་འབྲས་རྟགས་སུ། འབྲས་བུའི་རྟགས་སུ། ཆོས་ཀྱི་གྲགས་པའི་ཁོངས་སུ་བསྡུ་མི། འབྲས་བུའི་རྟགས་ཀྱི་ཁོངས་སུ་བསྡུ་བའི་གི་རྣམ་གཞག་དང་། འབྲས་བུའི་རྟགས་ཀྱི་ཁོངས་སུ་མི་བསྡུ་བའི་རྣམ་གཞག་ཐམས་ཅད་ཨ་ནི་ནུབ་ཟེར་ན་ཁྱེད་རང་ལ་མེད་པར་ཆགས་སོང་བ། མེད་པར་ཆགས་སོང་བ་ཡིན་དུས་སྡེ་བདུན་རིགས་པ་ཐམས་ཅད་བོར་ཟེར་ན། ཚད་མ་སྡེ་བདུན་ནས་བཤད་པའི་ཨ་ནི་འབྲས་བུའི་རྟགས་སུ་ཁོངས་སུ་བསྡུ་བའི་རིགས་པ་དང་མི་བསྡུ་བའི་རིགས་པ་ཐམས་ཅད་ཁྱེད་རང་གི་གཡུག་མོག་གོག་ཐམས་ཅད་ཡར་ལེན་བཞག་པ་རེད་ཟེར་བ་རེད། ད་དེ་ལྟ་ན་ཟེར། ད་དེ་ལྟ་ན་ཟེར་དུས། ཁྱེད་རང་གིས་དེ་འདྲ་རང་ཁས་ལེན་པ་ཡིན་ན་ཟེར་བ་རེད། ཨ་ནི་ཆོས་གྲགས་ཀྱིས་འབྲས་རྟགས་ཀྱི་ཁོངས་སུ་བསྡུ་ཡས་ཀྱི་རྣམ་གཞག་ཅིག་ཡོད་རེད། འབྲས་རྟགས་སུ་ཁོངས་སུ་མི་བསྡུ་བའི་རྣམ་གཞག་ཡོད་རེད། དེ་རྣམ་གཞག་ཐམས་ཅད་ནུབ་ཟེར་ན་ཁྱེད་རང་ལ་མེད་པར་ཆགས་སོང་བ་རེད་ཟེར། དེ་མེད་པར་ཆགས་འགྲོ་དུས་སྡེ་བདུན་གྱི་རིགས་པ་ཐམས་ཅད་བོར་ཟེར་ན། ཚད་མ་སྡེ་བདུན་ནས་བཤད་པའི་འབྲས་རྟགས་ཁོངས་སུ་བསྡུ་ཡས་ཀྱི་རིགས་པ་ཐམས་ཅད་ནི་ཕར་གཡུག་མོག་གོ་བ་གཞན་དག་ཐམས་ཅད་ཁྱེད་རང་གིས་ཚུར་ལེན་བཞག་པ་རེད་ཟེར་བ་རེད། ད་འདི་དེ་ཡིན་དུས་འདི་འདྲ་ཆགས་སོང་བ་རེད་ཟེར། ཆོས་ཀྱི་གྲགས་པས་བོར་བ་ཡི། ངན་རྟོག་ཐམས་ཅད་བླུན་པོས་ལེན་ཟེར་ན། ཆོས་གྲགས་ཀྱིས་ཕར་གཡུག་བཞག་པའི་དེ་ནས་རིགས་པ་ངན་པ་དེ་ཚོ། ངན་རྟོག་ནི་ངན། བོར་བ་ཡི་ངན་རྟོག་ཟེར་ན། ད་ཆོས་ཀྱི་གྲགས་པས་བོར་བ་ཟེར་གཡུག་པ་རེད། ཆོས་ཀྱི་གྲགས་པས་གཡུག་བཞག་པའི་ངན་རྟོག་ཟེར་ན། རིགས་པ་སྡུག་ཅག་དེ་ཚོ། དེ་ཕལ་ཆེར་བླུན་མང་ཆེ་བ་མི་བླུན་པོས་བདག་པོ་བརྒྱབ། བདག་པོ་བརྒྱབ། ཨ་ནི། བདག་པོ་བརྒྱབ། ཆོས་གྲགས་ཀྱིས་གསུངས་བཞག་པའི་རྒྱུ་མཚན་ལྡན་པའི་རིགས་པ་དེ་ཚོ་ནི་བླུན་པོས་བདག་པོ་མི་བརྒྱབ་པ་དེ་འདྲའི་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཆགས་པའི་མི་དེ་ག་འདྲ་རེད་ཟེར་ན། དཔེར་ན་འདི་འདྲ་རེད་ཟེར། སྐྱུག་སྨན་བཏགས་ནས་སྐྱུག་པ་ལ་ཟེར་ན། སྐྱུག་ཡོང་ཡས་ཀྱི་ད་སྐྱུག་ཡས་ཀྱི་ཁ་ནས་མར་སྐྱུག་ཡས་ཀྱི་སྨན་དེ་འདྲ་བཏང་འགྲོ་དུས་གང་ལ། ཁ་ནས་མར་སྐྱུག་པ་སྐྱུག་གི་རེད། སྐྱུག་པ་སྐྱུག་པ་སྐྱུག་པ་དེ་དངོས་གནས་བྱས་ན་ཟ་མི་རུང་བ་རེད་དེ། ཡིན་ནའི་ཁྱི་དེ་ཚོ་ཟ་གི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཆོས་གྲགས་ཀྱིས་གསུངས་བཞག་པ་དང་བདག་པོ་མ་བརྒྱབ། ཆོས་གྲགས་ཀྱིས་ཕན་འདོགས་པ་མ་རེད། གཡུག་བཞག་པ་ཚོ་དངོས་གནས་བྱས་ན་བདག་པོ་བརྒྱབ་རུང་གི་མ་རེད་དེ། ཨ་ནི་མི་བླུན་པོ་ཚོ་བདག་པོ་རྒྱག་གི་འདུག་ད་དེ་ཁྱི་དང་གཅིག་པ་རེད་ཟེར་བ་རེད། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་བ་རེད། ཡང་རྩོད་བྱུང་གི་ཁྱད་པར་འབྱེད་པའི་སྒྲ་ལ་སོགས་པ། ཡང་དེ་ལ་འགྲེལ་པ་གཅིག་བྱུང་བ་རེད། འགྲེལ་པ་གཅིག་སྐོར་བཤད་པ་རེད། ཡང་རྩོད་བྱུང་གི་ཁྱད་པར་འབྱེད་པའི་སྒྲ་ལ་སོགས་པ་བཞི། སྒྲ་ལ་སོགས་པ་བཞི་ཐ་མི་དད་ཀྱི་ཁྱད་པར་འབྱེད་ཆོས་ཟེར། ད་ཡང་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར། ད་རྩོལ་བྱུང་ཟེར་ན། འབད་རྩོལ་བྱས་པ་ལ་བརྟེན་པའི་བྱུང་བའི་འབྲས་བུ་ལྟ་བུ། དཔེར་ན་དུང་སྒྲ་ཆོས་ཅན་ཟེར། དཔེར་ན་དུང་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། ཨ་ནི་སྐྱེས་བུའི་རྩོལ་བ་ལ་བརྟེན་ནས་བྱུང་བའི་སྒྲ་ཡིན་པའི་ཕྱིར་ཟེར། རྩོལ་བྱུང་ཟེར་ན། ཨ་ནི་འབད་རྩོལ་བྱས་པ་ལ་བརྟེན་ནས་བྱུང་བ་ཞེས་པའི་དོན་དག་རེད། དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ། དེ་ནི་འདིར་བ། བྱས་འདུག་པ་ད། ད་ལྟ་དེ། རྩོལ་བྱུང་དེ་ཁྱད་ཆོས་རེད། སྒྲ། དུང་སྒྲ་དེ་ཁྱད་གཞི་རེད། ད་དུང་སྒྲ་དང་རྩོལ་བྱུང་བར་ལ་ཨ་ནི་ཡང་དེ་ནི་ག་ཚོད་ཁྱད་གཞི་ཁྱད་ཆོས་ཐ་མི་དད་པའི་འབྲེལ་བ་ཅིག་ཡོད་རེད། ཁྱད་གཞི་ཁྱད་ཆོས་ཐ་མི་དད་པའི་ཨ་ནི་ཁྱད་པར་འབྱེད་ཆོས་ཀྱི་འབྲེལ་བ་ཡོད་རེད། འདི་དེ་ནི་དེ་བྱུང་གི་འབྲེལ་བ་རེད་དམ་བདག་གཅིག་འབྲེལ་བ་རེད་ཟེར་ན། བདག་གཅིག་པ་རེད་ཟེར་ལ་ཟེར་ན། ཨ་ནི་ངོ་མ་ཞིབ་དཔྱད་བྱས་ན་བདག་གཅིག་པའི་འབྲེལ་བ་རེད་ཟེར་དགོས་རེད། དཔེར་ན་ཁྱད་ཆོས་རྩོལ་བྱུང་གིས་ཁྱད་པར་དུ་བྱས་པའི་ཁྱད་གཞི་སྒྲ་ལ་སོགས་པ་དེ་ཚོ་གཞི་ཐ་མི་དད་པ་ཟེར་ན། གཞི་གཅིག་པའི་གཞི་གཅིག་སྟེང་དུ་ཡོད་པའི་ཁྱད་གཞི་ཁྱད་ཆོས་རེད། དེ་འདྲའི་གི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་དེ་བདག་གཅིག་དང་དེ་བྱུང་གཉིས་ཀ་མ་ཡིན་པ་དེ་འདྲ་མ་རེད། བདག་གཅིག་པ་རེད་ཟེར། བདག་གཅིག་གི་འབྲེལ་བའི་ཁོངས་གཏོགས་རེད་ཟེར་བ་རེད། དཔེར་ན་དུང་སྒྲ་ཆོས་ཅན། མི་རྟག་པ་ཡིན་ཏེ་རྩོལ་བ་ལས་བྱུང་བའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། ཁྱད་གཞི་རྩོལ་བ་ལས་བྱུང་བའི་ཕྱིར་ཟེར་དེ་རེད། ཁྱད་ཆོས་རྩོལ་བ་ལས་བྱུང་བའི་ཕྱིར་ཟེར་རེད། ཁྱད་གཞི་དུང་སྒྲ་རེད། ད་འདི་འདྲའི་གི་དེ་ནི་ཁྱད་གཞི་ཁྱད་ཆོས་དེ་གཞི་སྒྲ་ཡི་གཅིག་གི་སྟེང་དུ་ཚང་བསྡད་ཀྱི་ཡོད་རེད། ཚང་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི། ཁྱད་པར་བྱད་ཆོས་ཀྱི་འབྲེལ་བ་ལབ་ན་ཡང་བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ཀ་མ་ཡིན་པ་དེ་འདྲ་མ་རེད། བདག་གཅིག་པ་རེད་ཟེར། ཨ་ནི་བདག་གཅིག་གི་འབྲེལ་བ་རེད་ཟེར་བ་རེད། ཨ་ནི་སྦྱོར་བའི་འབྲེལ་བ་རྒྱུ་འབྲས་ཀྱི་འབྲས་བུ་བཀོད་པའི་སྐབས་སུ་བཀག་ཟིན་ཏོ་ཟེར། ཨ་ནི་སྦྱོར་བའི་འབྲེལ་བ་ཟེར་མཁན་དེ་དོན་ལ་ཡོད་མེད་སྐད་ཆ་དེ། དེ་ནི་རྒྱུ་འབྲས་ཀྱི་འབྲེལ་བ་དེ་བྱུང་གི་འབྲེལ་བ་དོན་ལ་ཡོད་པར་འགོག་པའི་སྐབས་སུ་བཀག་ཟིན་པ་ཡིན། ད་ལྟ་དེར་དམིགས་བསལ་བཤད་ཀྱི་མིན་ཟེར། ཨ་ནི་སྦྱོར་བའི་འབྲེལ་བ་ཟེར་མཁན་དེ་དེ་ནི་ཟེར་བ་རེད། རྒྱུ་འབྲས་ཀྱི་འབྲེལ་བ་འགོག་པའི་སྐབས་སུ་སྟེ། དེ་བྱུང་གི་འབྲེལ་བ་དོན་ལ་ཡོད་པར་བཤད་པའི་སྐབས་སུ་དོན་ལ་ཡོད་པར་འགོག་པའི་སྐབས་སུ་བཀག་ཟིན་པ་ཡིན། བྱས་ཙང་དེ་ལ་བཤད་ཀྱི་མིན་ཟེར་བ་རེད། ད་དེ་རེད། སྦྱོར་བའི་འབྲེལ་བ་རྒྱུ་འབྲས་ཀྱི་འབྲེལ་བ་འགོག་པའི་སྐབས་སུ་བཤད་ཟིན་ཏོ་ཟེར་ན། སྦྱོར་བའི་འབྲེལ་བ་ཟེར་མཁན་དེ། རྒྱུ་འབྲས་ཀྱི་འབྲེལ་བ་འགོག་པའི་སྐབས་སུ་སྟེ། དེ་བྱུང་གི་འབྲེལ་བ་དོན་ལ་ཡོད་པར་འགོག་པའི་སྐབས་སུ་བཀག་ཟིན་པ་ཡིན། ཨ་ནི་ཡང་དོན་འདི་དམིགས་བསལ་བཤད་ཀྱི་མིན་ཟེར་བ་རེད། ད་ཡང་བྱ་བའི་འབྲེལ་བ་ཟེར་གཅིག་བཤད་པར་གོ་གི། བྱེད་པ་པོ་དང་ཡུལ། ལས་ཀ་བྱེད་མཁན་དང་ལས་ཀ་བྱ་ས་གི་བར་ལ་བྱ་བའི་འབྲེལ་བ་ཟེར་དེ་ཡོད་རེད་ཟེར་བ་རེད། བྱེད་པ་པོ་ཟེར་ན་ལས་ཀ་བྱེད་མཁན། ཨ་ནི་ལས་ཟེར་ན་ལས་ཀ་བྱེད་ས། ཨ་ནི་ཡུལ་རེད། ད་འདི་གཉིས་བར་ལ་བྱ་བའི་འབྲེལ་བ་ཟེར་ཡོད་རེད་ཟེར་ཁོས་བཤད་པ་རེད། འདི་ཡང་ད་བདག་གཅིག་གི་དེ་བྱུང་འབྲེལ་བ་གཉིས་ལ་འདུས་པ་མ་གཏོགས་གསུམ་པ་མ་རེད་ཅེས་བཤད་དགོས་རེད། བྱས་ཙང་ཡང་བྱེད་པ་པོ་དང་ལས་ཀ་བྱེད་མཁན་དང་ལས་ཟེར་ན་ལས་ཀ་བྱ་ས་གཉིས་ཀྱི་བར་ལ་བྱ་བའི་འབྲེལ་བ་ཟེར་ན་མུ་སྟེགས་པ་ཡོད་ལབ་པ་རེད། དཔེར་ན་ཁོ་ཚོ་འདི་འདྲ་ཡིན་སྲིད་པ་རེད། ལས་འབྲས་ཅན་ཟེར་ན། དེ་ནས་ལས་ཀ་བྱ་ས། འབྲས་ཅན་ཟེར་ན་འབྲས་རང་རེད་ད། འབྲས་ཅན་ཟེར་ན་ད་ལས་འབྲས་ཅན་ཟེར་ན་ལས་ཀ་བྱ་ས་འབྲས་རེད། ལས་ཀ་བྱེད་པ་པོ་ལྷས་སྦྱིན་རེད། བྱ་བ་འཚེད་པའི་བྱ་བ་ཟེར་ན་འབྲས་བཙོ་ཡ་གི་ལས་ཀ་བྱེད་པ་དེ་རེད། བྱས་ཙང་འབྲས་བཙོ་མཁན་མ་བྱན་དང་ལས་ཀ་བཙོ་ཡ་གི་ལས་ཀ་བྱ་ས་འབྲས་གཉིས་བར་ལ། འབྲས་བཙོ་བའི་བྱ་བ་ཅིག་ཡོད་རེད། འདི་ལ་བྱ་བའི་འབྲེལ་བ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་ལས་ཏེ་ཡུལ་འབྲས་ཅན་ལ་བྱེད་པ་པོ་མ་བྱ་བ་བྱེད་མཁན་ལྷས་སྦྱིན་གྱིས་བྱ་བ་འཚེད་པ་ཟེར། འཚེད་པ་ཟེར་ད་བཙོས་པའི་བྱ་བ་རེད། འཚེད་པ་ཅན་ཟེར་ད་ག་སོ་རེད། བཙོས་པའི་ལས་ཀ་བྱེད་པའི་སྐབས་སུ་ཟེར། བཙོས་པའི་ལས་ཀ་བྱེད་པའི་སྐབས་སུ་དེ་ནས། འདི་རེད། བཙོས་པའི་བྱ་བ་ལས་ཀ་བྱེད་པའི་སྐབས་སུ་བྱ་བའི་འབྲེལ་བ་ཟེར་མཁན་ཅིག་ཡོད་ལབ་དགོས། དེ་ཡང་བརྟག་དཔྱད་བྱེད་མཁན་འདི་བདག་གཅིག་དེ་བྱུང་གཉིས་ཀ་མ་ཡིན་པ་ཟུར་པ་མ་རེད་ཟེར་དགོས་རེད། མདོར་ན་དེ་རེད་བ། བྱེད་པ་པོ་ཟེར་ན་ལས་ཀ་བྱེད་མཁན། ལས་ཟེར་ན་ལས་ཀ་བྱ་ས། ཁོ་གཉིས་ཀྱི་བར་ལ་ཡང་བྱ་བའི་འབྲེལ་བ་ཟེར་མཁན་གྱི་འབྲེལ་བ་ཅིག་ཡོད་ཟེར་དགོས་རེད། དཔེར་ན་ལས་འབྲས་ཅན་ཟེར་ན་ལས་ཀ་བྱེད་ས་འབྲས་ལ། ཨ་ནི་ལས་ཀ་བྱེད་པ་པོ་ལྷས་སྦྱིན་གྱིས་བྱ་བ་འཚེད་པ་ཟེར་ན་ལས་ཀ་དེ་ནི་འབྲས་བཙོ་ཡ་གི་ལས་ཀ་བྱེད་པའི་སྐབས་སུ་ཨ་ནི་ལས་ཀ་འབྲས་བཙོས་པའི་བྱ་བ་གི་འབྲེལ་བ་ཅིག་ཡོད་ཟེར་ལབ་ཀྱི་འདུག་དེ་ཡང་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད་བྱེད་དུས་ཨ་ནི་བདག་གཅིག་དང་དེ་བྱུང་གཉིས་ཀ་མ་ཡིན་པ་ཅིག་ཐོན་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་བྱེད་པ་པོ་རྟག་གམ་མི་རྟག་ཟེར་ན། ད་འབྲས་བཙོ་མཁན་དེ་རྟག་པ་རེད་དམ་མི་རྟག་པ་རེད་ཟེར་བ་རེད། བྱེད་པ་པོ་རྟག་གམ་མི་རྟག་ཟེར་ན། ད་འབྲས་བཙོ་མཁན་ལྟ་བུ་བྱེད་པ་པོ་དེ་རྟག་པ་རེད་དམ་མི་རྟག་རེད་ཟེར། ཨ་ནི་དེ་འདྲའི་དྲིས་དུས་དེ་གཉིས་ཀ་ལ་ལན་སྤྲད་མི་འདུག་ག་རེ་ཟེར། ཁོ་ཚོ་གི་མུ་སྟེགས་པའི་བྱེད་པ་པོ་དང་ཡུལ་བར་ལ་བྱེད་པ་པོ་ཡིན་ན་རྟག་པ་ཡིན་པར་ཁས་ལེན་དགོས་རེད། ཨ་ནི་མི་རྟག་པ་ལ་ལན་སྤྲད་དགོས། དྲིས་ན་དྲི་བ་བཏང་བ་རེད། ཨ་ནི་བྱེད་པ་པོ་ད་ལྟའི་སྐབས་ཐོག་ལ་འབྲས་ལྟ་བུ་རེད་བ། འབྲས་བཙོ་མཁན་གྱི་བྱེད་པ་པོ་དེ་རྟག་པ་རེད་དམ་མི་རྟག་པ་རེད་དྲིས་པ་རེད། ཨ་ནི་དྲི་བ་འདི་ལ་ཨ་ནི་མུ་སྟེགས་པས་ལན་སྤྲད་པ་རེད། མུ་སྟེགས་གྲངས་ཅན་པས་ལན་སྤྲད། མུ་སྟེགས་བྱེ་བྲག་པ་གིས་ལན་སྤྲད་པ་རེད། ཨ་ནི་དང་པོ་གྲངས་ཅན་པས་ལན། འོ་ད་འབྲས་བཙོ་མཁན་དེ་རྟག་པ་རེད་ཟེར་བ་རེད། རྟག་པ་སུ་རེད་ཟེར་ན། དེ་ནི་བྱེད་པ་པོ་བདག་ཤེས་རིག་གི་སྐྱེས་བུ་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་རང་བཞིན་བྱར་མེད། དེ་ནི་ཟ་པོ་རྟག་དངོས་བྱེད་པོ་མིན་པའི་རང་བཞིན་བྱར་མེད་ཅེས་བྱ་བ་ཁྱད་ཆོས་ལྔ་ལྡན་གྱི་བདག་དེ་བྱེད་པ་པོ་ཡིན་ཟེར་བ་རེད། ད་ཁོ་གི་དེ་ནི་བདག་དེ་བྱེད་པ་པོ་ཡིན་ཟེར་བ་རེད། ད་འབྲས་བཙོ་མཁན། འབྲས་ཟ་མཁན། འབྲས་བཙོ་མཁན་ཚང་མ་བདག་རེད་ཟེར་བ་རེད། བདག་དེ་ལ་ཁྱད་ཆོས་ལྔ་ཡོད་ཟེར་ན། ཟ་བ་པོ་ཟེར་དུས་ད་དེ་ནི་ འབྲས་བུ་ལ་ལོངས་སྤྱོད་མཁན། རྟག་པའི་དངོས་པོ་ཟེར་ཁོ་རང་དེ་ནི་རྟག་པ་ཡིན་མཁན། བྱེད་པ་པོ་མིན་པའི་བདག་ཟེར་ན་དེ་ནི་འབྲས་བུ་གང་ཡང་སྐྱེ་མི་ཐུབ་མཁན། དེ་ནི་རང་བཞིན་མེད། བྱ་མེད་ཟེར་རང་བཞིན་མེད་ཀྱི། དེ་ནི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན་གང་ཡང་མེད་མཁན། བྱ་བ་མེད་ཟེར་ན་ཐམས་ཅད་ལ་ཁྱབ་བསྡད་པ་ཡིན་དུས། བརྐྱང་བའི་བྱ་བ་དང་བསྐུམ་པའི་བྱ་བ་མེད་མཁན། དེ་འདྲའི་གི་ཁྱད་ཆོས་ལྔ་ཡོད་པའི་བདག་དེ་ད་བྱེད་པ་པོ་ཡིན་ཟེར་གོ་རེད། ད་བྱེད་པ་པོ། ད་དེ་ལ་བྱེད་པ་པོ་དེ་རྟག་པ་རེད་དམ་མི་རྟག་པ་རེད་སྐད་ཆ་དྲིས་དུས་དྲི་བ་དེ་ལ་དང་པོ་གྲངས་ཅན་པས་ལན་སྤྲད་པ་རེད། གྲངས་ཅན་པས་ཟེར་དུས་འོ་ད་བྱེད་པ་པོ་དེ་དེ་ནས་རྟག་པ་ཡིན་ཟེར། རྟག་པ་སུ་རེད་ཟེར་དུས་དེ་ནས་བདག་དེ་ཡིན་ཟེར། བདག་དེ་ཡིན་ཟེར། བདག་དེ་ལ་དེ་ནས་དེ་དུ་བྱེད་པ་པོ་ཤེས་རིག་སྐྱེས་བུ་ཟེར་ན་བདག་དེ་ཡིན་ཟེར། ཤེས་རིག་སྐྱེས་བུ། ཤེས་རིག་སྐྱེས་བུ་ཟེར་ན་ད་བྱེད་པ་པོ་བདག་ཡིན་ཟེར་བ་རེད། ཨ་ནི་བདག་དེ་ལ་ཁྱད་ཆོས་ག་ཚོད་ཡོད་ཟེར། ད་དེ་ལ་གྲངས་ཅན་པའི་ལན་དང་པོ་སྤྲད་པ་རེད། དེ་ལ་དྲི་བ་དེ་ལ་གྲངས་ཅན་པའི་ལན་དང་པོ་སྤྲད་པ་རེད། འོ་བྱེད་པ་པོ་བདག་བྱེད་པ་པོ་ཤེས་རིག་སྐྱེས་བུ་ཟེར་ན་བྱེད་པ་པོ་བདག་རེད་ཟེར་བ་རེད། བདག་རེད་ཟེར། འོ་ན་བདག་ལ་ཁྱད་ཆོས་ག་ཚོད་ཡོད་ཟེར། ཁྱད་ཆོས་ལྔ་ཡོད་ཟེར་བ་རེད། ཟ་བ་པོ་ཟེར་ན་ཨ་ནི་འབྲས་ལ་ལོངས་སྤྱོད་མཁན། རྟག་དངོས་ཟེར་ན་དེ་ནས་རྟག་པ་ཡིན་མཁན། བྱེད་པ་པོ་མིན་པའི་བདག་ཟེར་ན་འབྲས་བུ་གང་ཡང་སྐྱེ་མི་ཐུབ་མཁན། རང་བཞིན་མེད་ཟེར་ན་ཚོར་བ་བདེ་སྡུག་བཏང་སྙོམས་སོགས་ཡོན་ཏན་གང་ཡང་མེད་མཁན། ཐམས་ཅད་ལ་ཁྱབ་བསྡད་པ་ཡིན་དུས་ཚུར་བསྐུམ་ཡག་གི་བྱ་བ་མེད་མཁན། ཕར་བརྐྱང་ཡག་གི་བྱ་བ་མེད་མཁན། དེ་འདྲ་བའི་ཁྱད་ཆོས་ལྔ་ལྡན་གྱི་བདག་དེ་འདྲའི་ཁྱད་ཆོས་ལྔ་ཡོད་མཁན་གྱི་བདག་དེ་ཨ་ནི་བྱེད་པ་པོ་ཡིན་ཟེར། ད་ཁོ་གི་དེ་ནས་སུ་ལ་དེ་ཁོ་ད་ལོངས་སྤྱོད་པ་པོ་རེད། དེ་ནས་བྱེད་པ་པོ་རེད། དེ་ཁོའི་ལོངས་སྤྱོད་དེ་ཡུལ། སྒྲ། གཟུགས་ལ་སོགས། ད་དེ་ཙམ་ལྔ་ཟེར། ཡུལ་སྒྲ་དང་གཟུགས་ལ་སོགས་པ་ཨ་ནི་དེ་ཙམ་ལྔ་ལ་ལོངས་སྤྱོད་ཀྱི་ཡོད་རེད་ཟེར་བ་རེད། ད་ཡིན་དུས་ཀ་ཡུལ་སྒྲ་དང་གཟུགས་ལ་སོགས་པ་དང་བྱེད་པོ་བདག་པོ་བར་ལ་དེ་ནི་ལོངས་སྤྱོད་པའི་བྱ་བ་ཡོད་པ་ཡིན་དུས་ཨ་ནི་བྱ་བའི་འབྲེལ་བ་ཟེར་ཡོད་ཅེས་འདོད་ཀྱི་འདུག་ཟེར་བ་རེད། ཨ་ནི་དེ་རེད་བ། ད་ཡུལ་ཟེར་ན་ལས་ཀ་བྱེད་ས། སྒྲ་དང་གཟུགས་ལ་སོགས་པ་དེ་ཙམ་ལྔ་གི་བར་དུ། དེ་ནི་ལྔ་ལ་ཟེར་བ། བདག་གིས་ལོངས་སྤྱོད་པ་ན་དེ་ནི་ལས་ཀ་བྱེད་པ། ལོངས་སྤྱོད་པ་དེ་བྱ་བ་རེད། ཨ་ནི་བདག་གིས་ལོངས་སྤྱོད་པའི་བྱ་བ་བྱེད་པའི་སྐབས་སུ་དེ་ནི་བྱ་བ་ཞེས་བྱ་བའི་འབྲེལ་བ་ཅིག་ཡོད། དེ་བདག་གཅིག་དེ་བྱུང་གཉིས་ཀ་མིན་ཟེར་ལབ་ཀྱི་ཡོད། ཁོང་ཚོ་དེ་ཅིག་ཁས་ལེན་པ་རེད། ད་ཡང་དྲི་བ། བྱེད་པ་པོ་རྟག་གམ་མི་རྟག་ཟེར་ན། དེ་ནི་ཡང་དྲི་བ་དེ་ལ་མུ་སྟེགས་བྱེ་བྲག་པས་ལན་སྤྲད། འོ་ང་ཚོའི་ལུགས་ལ་ནི་བྱེད་པ་པོ་དེ་རྟག་པ་ཡིན་ཟེར་བ་རེད། བྱེད་པ་པོ་དེ་ལ་ཁྱད་ཆོས་བཞི་ལྡན་བཤད་པ་རེད། བདག་བེམ་པོ་ཡིན་པ། རྟག་པ་ཡིན་པ། དེ་ནས་ག་ཚོད་རེད། ཐམས་ཅད་ཀྱི་རྒྱུ་ཡིན་པ། ཐམས་ཅད་ཀྱི་རྒྱུ་ཡིན་པ་ལ་སོགས་པའི་ཁྱད་ཆོས་བཞི་ལྡན་གྱི་བདག་དེ། དེ་ནས་ཡུལ་ལ་ལོངས་སྤྱོད་ཀྱི་ཡོད་རེད། ཡུལ་ལ་བྱ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཡུལ་ལ་དངོས་སུ་ལོངས་སྤྱོད་ན་མི་རྟག་པར་གྱུར་པས། ཡུལ་ལ་དངོས་སུ་ལོངས་སྤྱོད་ཀྱི་ཡོད་མ་རེད། ཡུལ་ལ་དངོས་སུ་བདག་གིས་ལོངས་སྤྱོད་ན་བདག་མི་རྟག་པ་ཆགས་འགྲོ་གི་རེད་ཟེར། ད་ཡིན་དུས་ཡུལ་ལ་བརྒྱུད་ནས་ལོངས་སྤྱོད་ཀྱི་ཡོད་རེད། སེམས་པ་ཅན་གཞན་དང་ལྡན་པས་ཟེར་ན། དེ་ནས་སེམས་ཀྱི་བརྒྱུད་ནས་ཨ་ནི་བདག་གིས་ཡུལ་ལ་ལོངས་སྤྱོད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་གི་ཡུལ་དང་ཨ་ནི་བདག་བར་ལ་ཡང་བྱེད་པའི་འབྲེལ་བ། བྱ་བའི་འབྲེལ་བ་ཡོད་ཟེར་བ་རེད། ད་མདོར་ན་བདག་དེ་བྱེད་པ་པོ་རྟག་གམ་མི་རྟག་ཟེར་ན་བྱེ་བྲག་པས་ལན་སྤྲད་པ་རེད། བྱེ་བྲག་པས་ང་ཚོའི་ལུགས་ལ་ཨ་ནི་བྱེད་པ་པོ་དེ་བདག་ཡིན། བདག་དེ་བེམ་པོ་ཡིན། རྟག་པ་ཡིན། ཨ་ནི་ཐམས་ཅད་ཀྱི་རྒྱུ་ཡིན་ལ་སོགས་པའི་ཁྱད་ཆོས་བཞི་ལྡན་ཡོད་མཁན་བདག་དེ་ཨ་ནི་ཡུལ་ལ་ལོངས་སྤྱོད་པའི་བྱ་བ་བྱེད་ཀྱི་རེད་ཟེར། ཡིན་ན་ཡང་ཡུལ་ལ་དངོས་སུ་ལོངས་སྤྱོད་ན་མི་རྟག་པར་གྱུར་པས་ཟེར་ན། དེ་འདྲའི་བདག་དེ་ཡུལ་ལ་དངོས་སུ་ལོངས་སྤྱོད་ན་བདག་མི་རྟག་པར་ཆགས་འགྲོ་བའི་ཉེན་ཁ་ཡོད་པ་ཡིན་དུས། ལོངས་སྤྱོད་སྟངས་འདྲ་པོ་དེ་བརྒྱུད་ནས་ལོངས་སྤྱོད་ཀྱི་རེད་ཟེར་ན། སེམས་པ་ཅན་གཞན་དང་ལྡན་པས་ཏེ། སེམས་ཀྱི་བརྒྱུད་ནས་བདག་གིས་ཡུལ་ལ་ལོངས་སྤྱོད་ཀྱི་ཡོད་རེད། མདོར་ན་ཡུལ་དང་བདག་གཉིས་བར་ལ་བྱེད་པའི་འབྲེལ་བ། བྱ་བའི་འབྲེལ་བ་ཡོད། དེ་འདྲའི་བྱེད་པའི་བྱ་བའི་འབྲེལ་བ་དེ་བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ཀ་མ་ཡིན་ཟེར་གྱི་འདུག་ཟེར་བ་རེད། འདི་དག་མི་འཐད་དེ་ཟེར། མདོར་ན་འདི་དག་ཟེར་ནས་གྲངས་ཅན་པས་འདོད་པའི་བྱ་བའི་འབྲེལ་བ། བྱེ་བྲག་པས་འདོད་པའི་བྱེད་པའི་འབྲེལ་བ་འདི་དག་མི་འཐད། དོན་དག་གཅིག་པ་རེད། བྱེད་པའི་འབྲེལ་བ་བྱ་བའི་མི་འཐད་དེ་ཟེར་བ་རེད། དེ་འགྲིག་གི་མི་འདུག་ཟེར་བ་རེད་ད། ད་མི་འགྲིག་པའི་རྒྱུ་མཚན་འདི་ནས་བཤད་པ་རེད། དེ་ནས་དྲི་བ་བཏང་གི་ཡོད་རེད། བདག་རྟག་པ་ལ་བྱས་པའི་འབྲེལ་པ་དེས་ཁྱད་པར་བསྐྱེད་ན་ཟེར། ད་ཕར་དྲི་བ་བཏང་བ་དེ་དག་མི་བདེན་འགྲིག་གི་མ་རེད་ཟེར་བ་རེད། བདག་རྟག་པ་དང་ཡུལ་གཉིས་བར་ལ་བྱ་བའི་འབྲེལ་བ་ཡོད་ཟེར་གྱི་འདུག་ཟེར། ཁྱེད་རང་གིས་དེ་འདྲ་ཡིན་ན་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། ཨ་ནི་བྱ་བའི་འབྲེལ་བ་དེ་གིས་བྱེད་པ་པོ་བདག་རྟག་པ་ལ་འགྱུར་བ་བཏང་ཐུབ་ཀྱི་རེད་དང་བཏང་ཐུབ་ཀྱི་མ་རེད་པས་ཟེར་བ་རེད། བྱ་བའི་འབྲེལ་བ་ཁོས་རྐྱེན་བྱས་ནས་བྱེད་པ་པོ་བདག་ལ་འགྱུར་བ་བཏང་ཐུབ་ཀྱི་རེད་དང་འགྱུར་བ་བཏང་ཐུབ་ཀྱི་མ་རེད་པས་དྲིས་པ་རེད། འགྱུར་བ་བཏང་ཐུབ་ཀྱི་རེད་དང་འགྱུར་བ་བཏང་ཐུབ་ཀྱི་མ་རེད་དྲིས། ཨ་ནི་དྲི་བ་དང་པོ་ལྟར་དུ་བདག་རྟག་པ་ལ་བྱས་པའི་འབྲེལ་བ་དེ་ཁྱད་པར་བསྐྱེད་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ་བྱ་བའི་འབྲེལ་བ་དེ་གིས་བདག་རྟག་པ་ལ་འགྱུར་བ་བཏང་ཐུབ་ཀྱི་རེད་ལབ་པ་ཡིན་ན་ཟེར་བ་རེད། མི་རྟག་པར་འགྱུར་ལ། དེ་ནི་བདག་རྟག་པ་མ་རེད། མི་རྟག་པ་རེད། འགྱུར་ཚར་བ་རེད་ཟེར་བ་རེད། མ་བསྐྱེད་ན་ཟེར། དྲི་བ་གཉིས་པ་ལྟར་དུ་ཨ་ནི་བྱ་བའི་འབྲེལ་བ་དེ་གིས་བདག་རྟག་པ་ལ་འགྱུར་བ་གང་ཡང་བཏང་ཐུབ་ཀྱི་མ་རེད་ལབ་པ་ཡིན་ན། དེ་ནི་བྱེད་པ་པོ་བྱེད་པ་ཅི་ཡང་མ་བྱས་པའི་འབྲེལ་བ་མི་དགོས་སོ་ཟེར། དེ་ནས་ན་བྱ་བའི་འབྲེལ་བ་དེ་གིས་བདག་ལ་འགྱུར་བ་བཏང་བའི་ལས་ཀ་གང་ཡང་བྱེད་མི་ཐུབ་པ་ཡིན་དུས་བདག་རྟག་པ་ལ་བྱ་བའི་འབྲེལ་བ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། དེ་ནས་དང་པོར་འདི་དག་མི་འཐད་དེ་ཟེར། ད་གྲངས་ཅན་པའི་གི་འདོད་པའི་བྱ་བའི་འབྲེལ་བ། བྱེ་བྲག་པའི་འདོད་པའི་བྱས་པའི་འབྲེལ་བ་འདི་དག་མི་འཐད་ཟེར་བ་རེད། རྒྱུ་མཚན་ག་རེ། ད་མི་འགྲིག་པའི་མི་འཐད་པའི་རྒྱུ་མཚན། ཨ་ནི་ང་ཚོས་སྐད་ཆ་དྲིས་ཀྱི་ཡིན་ཟེར་བ་རེད། བྱ་བའི་འབྲེལ་བ་དེ་གིས་བདག་རྟག་པ་ལ་འགྱུར་བ་བཏང་ཐུབ་ཀྱི་རེད་དང་བཏང་ཐུབ་ཀྱི་མ་རེད་པས་དྲིས། བཏང་ཐུབ་དྲིས། དྲི་བ་དང་པོ་ལྟར་དུ་བདག་རྟག་པ་ལ་བྱས་པའི་འབྲེལ་བ་དེ་ཁྱད་པར་བསྐྱེད་ན་སྟེ། གལ་སྲིད་དྲི་བ་དང་པོ་ལྟར་དུ་བྱ་བའི་འབྲེལ་བ་དེ་གིས་བདག་རྟག་པ་ལ་འགྱུར་བ་བཏང་ཐུབ་ཀྱི་རེད་ལབ་པ་ཡིན་ན། མི་རྟག་པར་འགྱུར་ལ། ཨ་ནི་བདག་རྟག་པ་དེ་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། མ་བསྐྱེད་ན་ཟེར་དུས་ད་གལ་སྲིད་བྱ་བའི་འབྲེལ་བ་དེ་གིས་བདག་རྟག་པ་ལ་འགྱུར་བ་རྩ་ནས་བཏང་ཐུབ་ཀྱི་མེད་པ་ཡིན་ན་ཟེར་བ་རེད། བྱེད་པས་ཟེར། ན་རོ་དེ་མ་རེད། པ་ཟེར་པ་ཟེར་བྱེད་པས་རེད། ཅིག་ཡོད་ན་ད་ལྐོག་གྱུར་རེད། ན་རོ་དེ་ཀོ་བྱེད་པས་ཅི་ཡང་མ་བྱས་པས་ཟེར། ད་བྱེད་པས་མ་རེད། བྱེད་པས་རེད། བ་ཡ་བཏགས་བྱ་ན་རོ་བྱེ་ད་གྱ་པ་ཟེར་བྱེད་པས་ཅི་ཡང་མ་བྱས་པས་ཟེར་ན། ཨ་ནི་བྱ་བའི་འབྲེལ་བ་གིས་བདག་རྟག་པ་ལ་འགྱུར་བ་བཏང་བའི་ལས་ཀ་གང་ཡང་བྱེད་མི་ཐུབ་པ་ཡིན་དུས་འབྲེལ་བ་མི་དགོས། འབྲེལ་བ་དགོས། ཨ་ནི་བདག་རྟག་པ་ལ་བྱ་བའི་འབྲེལ་བ་དགོས་ཡ་དགོས་ར་ཡོད་མ་རེད། ག་རེ་ཕན་ཐོགས་ཀྱི་རེད་ཟེར་བ་རེད། དེ་ནས་དེ་ད་དེ་ལ་དེ་དེ་བྱས་འདིར་བཀག་རེད། ད་ཁོས་འདི་འདི་འདྲའི་བཀག་དེ་ལ་ཁོས་ལན་ཚུར་སྤྲད་རེད། གལ་ཏེ་བདག་རྟག་པ་དང་མི་རྟག་པ་ལ་འབྲེལ་བས་ཅི་ཡང་མི་བྱེད་ཀྱང་སྟེ། བྱེད་པ་པོ་བདག་རྟག་པ་དང་ཡུལ་མི་རྟག་པ་ལ་བྱེད་པའི་བྱ་བའི་འབྲེལ་བ་གིས་འགྱུར་བ་གང་ཡང་བཏང་མ་ཐུབ་པ་ཡིན་ན་ཡང་ཟེར་བ་རེད། གལ་ཏེ་རྟག་པ་དང་མི་རྟག་པ་ལ་འབྲེལ་བས་ཅི་ཡང་མི་བྱེད་ཀྱང་སྟེ། བདག་རྟག་པ་དང་དེ་ནས་ཡུལ་མི་རྟག་པ་གཉིས་ལ་བྱ་བའི་འབྲེལ་བ་གིས་འགྱུར་བ་གང་ཡང་བཏང་མི་ཐུབ་པ་ཡིན་ན་ཡང་། ལས་དང་བྱེད་པ་པོ་མི། ལས་དང་བྱེད་པ་པོ། བྱེད་པ་པོ་མི་རྟག་པ་ལ་བྱེད་པའི་འབྲེལ་བ་ཡོད་དོ་ཞེ་ན་སྟེ། ཡིན་ན་ཡང་དེ་ནས་ག་སོ་རེད། དེ་ནས་བདག་རྟག་པ་དང་། བདག་རྟག་པ་དང་ཡུལ་མི་རྟག་པ་ལ་དེ་ནས་བྱ་བའི་འབྲེལ་བ་ཏན་ཏན་ཡོད་རེད་ཞེས་ཟེར་བཅུག་ན་ཟེར་བ་རེད། ལས་དང་བྱེད་པ་པོ་མི་རྟག་པ་ལ་བྱེད་པའི་འབྲེལ་བ་ཡོད་དོ་ཞེ་ན་ཟེར་ན། དེ་ནི་ཡུལ་མི་རྟག་པ་དང་བྱེད་པ་པོ་རྟག་པ་བར་ལ་བྱ་བའི་འབྲེལ་བ་ཡོད་ཐག་ཆོད་རེད་ཟེར་བཅུག་ན་ཟེར་དགོས་རེད། དེ་ནི་དེ་ལྟ་དེ་མེད་པའི་རྒྱུ་མཚན་དེ་ཤེས་པ་རེད། དེ་ཁོས་དེ་ཤེས་པ་རེད། ད་དམ་བཅའ་བརྒྱུད་ནས། གལ་ཏེ་རྟག་པ་དང་མི་རྟག་པ་ལ་འབྲེལ་བ་ཅི་ཡང་མི་བྱེད་ཀྱང་སྟེ། དེ་ནས་གལ་སྲིད་ཁྱེད་རང་གིས་བདག་རྟག་པ་དང་ཡུལ་མི་རྟག་པ་བར་ལ་བྱ་བའི་འབྲེལ་བ་གིས་འགྱུར་བ་གང་ཡང་བཏང་མ་ཐུབ་ན་ཡང་། ལས་དང་བྱེད་པ་པོ་མི་རྟག་པ་ལ་བྱེད་པའི་འབྲེལ་བ་ཡོད་དོ་ཞེ་ན་སྟེ། དེ་ནས་ཡུལ་མི་རྟག་པ་དང་བྱེད་པ་པོ་རྟག་པ་ལ་ད་དུང་བྱ་བའི་འབྲེལ་བ་ཡོད་རེད་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ཟེར་བ། ག་རེ་ཟེར་ན། ལྷས་བྱིན་འབྲས་ཆན་འཚེད་པ་ན་ཟེར། ད་ལྷས་བྱིན་གྱིས་འབྲས་བཙོས་པའི་སྐབས་སུ་ཟེར་བ་རེད། ལྷས་བྱིན་གྱིས་འབྲས་ཆན་འཚེད་པ་ན། ལྷས་བྱིན་གྱིས་འབྲས་བཙོས་པའི་སྐབས་སུ་ཟེར་བ་རེད། ལྷས་བྱིན་དང་འབྲས་ཡོད་པ་ན། ད་ལྟ་ལྷས་བྱིན་དང་བཙོ་ཡག་གི་འབྲས་ཡོད་པའི་སྐབས་སུ་བྱ་བ་མ་སྐྱེས་ཟེར་ན། འབྲས་བཙོ་ཡག་གི་བྱ་བ་དེ་ད་ལྟ་སྐྱེས་ཡོད་མ་རེད། མ་འོངས་པ་རེད། བྱས་ཙང་དངོས་པོར་མེད་ལ་ཟེར་བ་རེད། བྱ་བ་སྐྱེས་པ་ན་ད་ངོ་མ་དེ་ནས་འབྲས་བཙོ་བའི་ལས་ཀ་དེ་བྱས་ཚར་བའི་སྐབས་སུ། འབྲས་བཙོས་ཤག་བྱ་བ་སྐྱེས་པ་ན་ད་འབྲས་བཙོས་ཚར་བའི་སྐབས་སུ། དེ་ནས་འབྲས་བཙོས་ཚར་བའི་སྐབས་སུ། བྱ་བ་འབྲས་བཙོས་པ་དེ་ཡོད་རེད་དེ། བྱེད་པ་པོ་ལྷས་བྱིན་དང་རྒྱུ་བྱེད་པ་པོ་ལྷས་བྱིན་དང་འབྲས་གཉིས་ནི་སྐད་ཅིག་སྔ་མའི་སྐབས་སུ་ཡོད་པ་ཡིན་ན་འགག་ཚར་བ་ཡིན་དུས་ད་ལྟར་དངོས་པོ་མེད་པས་སོ། ད་ཡིན་དུས་དེ་དག་གི་བར་ན། དེ་དག་གི་བར་ན་ཟེར་ན་སྔར་འགག་ཚར་བའི་དེ་ལྷས་བྱིན་དང་འབྲས་དང་ད་ལྟ་འབྲས། རྩོད་པའི་བྱ་བ་དེ་དག་གི་བར་ན་ཨ་ནི་བྱ་བའི་འབྲེལ་བ་ག་ལ་ཡོད་དུ་ཡོད་མ་རེད་ཟེར་བ་རེད། ད་བྱ་བའི་འབྲེལ་བ་ཅིག་ཡོད་ན་ཁོང་ཚོ་གཉིས་དུས་མཉམ་དུ་དོན་དམ་དུ་ཡོད་དགོས་རེད། གཅིག་འགག་དངོས་མེད་ཆགས། གཅིག་ད་ལྟ་བ་ཡིན་དུས་དེ་གཉིས་བར་ལ་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡང་ཁོས་ལན་སྤྲད་པ་རེད། འབྲས་ཆན་ཚེས་པ་ཉིད་བྱ་བ་ཡིན་ནོ་ཞེ་ན་སྟེ་ཟེར། ད་འབྲས་ཆན་ཚེས་པ་ཉིད་འབྲེལ་པ་ཚེས་པ་ཉིད་བྱ་བ་ཡིན་ནོ་སྟེ། ཟེར་དུས་འབྲས་ཆན་ཚེས་པ་ཉིད་བྱ་བ་ཡིན་ནོ་ཞེ་ན་སྟེ། ཨ་ནི་འབྲས་བཙོས་པ་ད་ག་རང་བྱ་བའི་འབྲེལ་བ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། འབྲས་ཆན་ཚེས་པ་ཉིད་བྱ་བའི་འབྲས་བཙོས་པ་ད་ག་རང་བྱ་བའི་འབྲེལ་བ་ཡིན་ཟེར་ན་ཟེར་བ་རེད། དེའི་ཚེ་བྱེད་པ་པོ་དང་ལས་མེད་ཟེར། ད་འབྲས་བཙོས་པ་ད་ག་རང་བྱ་བའི་འབྲེལ་བ་ཡིན་ཞེས་བརྗོད་པ་དུས་དེའི་ཚེ། བྱ་བ་ཡོད་རེད་དེ། བྱེད་པ་པོ་དེ་ནི་ལྷས་བྱིན་དང་ལས་འབྲས་གཉིས་འགག་ནས་མེད་པ་རེད། ཨ་ནི་འབྲེལ་བ་ག་འདྲ་བཞག་གི་ཡིན་པ་ཟེར་བ་རེད། དེ་རེད། དེ་བཀག་པ་རེད། ད་བྱེད་པའི་དང་བྱ་བའི་འབྲེལ་བ་ཡང་ད་འདྲ་དེ་གཅིག་ཡང་བྱ་བའི་འབྲེལ་བ་གཞན་དག་ཅིག་དེ་རེད། ག་སོ་རེད། གཞན་དག་བཀག་རེད། དེ་བཞིན་དུ་བྱེད་པ་པོ་མིག་གིས་ལས་གཟུགས་ལ་ལྟ་བར་བྱེད་པ་ཟེར། ད་བྱེད་པ་པོ་མིག་གིས་ཡུལ་གཟུགས་ལ་ལྟ་བའི་སྐབས་སུ་བྱ་བའི་འབྲེལ་བ་ཡོད་ཟེར་བ་ཡང་ཁོ། ལྟ་བའི་བྱ་བ་ཟེར་ལྟ་བའི་བྱ་བ་ཟེར་ཡོད་ཟེར་བར་བྱ། བྱེད་པ་པོ་མིག་གིས་ལས་གཟུགས་ལ་བྱ་བ་ལྟ་བར་བྱེད་ཟེར་དུས་ཡང་། བྱེད་པ་པོ་མིག་གིས་ཡུལ་གཟུགས་ལ་དེ་ནི་ལྟ་བའི་བྱ་བ་ཟེར་ནས་བྱ་བའི་འབྲེལ་བ་ཅིག་ཡོད་ཟེར་བ་རེད། ད་མིག་གིས་ཡུལ་གཟུགས་ལ་ལྟ་གི་ཡོད་རེད་བ། ལྟ་དུས་གང་ལ་ལྟ་བའི་བྱ་བ་ཟེར་མཁན་གྱི་བྱ་བའི་འབྲེལ་བ་ཅིག་ཡོད་ཟེར་བ་རེད། ད་ནང་བཞིན་བྱེད་པ་པོ་སྒྲ་འཛིན་གྱིས་ལས་སྒྲ་ལ་ཉན་པར་བྱེད་ཅེས་པ་ལ་ཡང་ཟེར། ད་ཡང་བྱེད་པ་པོ་སྒྲ་འཛིན་ཟེར་ཨམ་ཅོག་ཤེས་པ་རེད། རྣ་ཤེས་རེད། བྱེད་པ་པོ་རྣ་བའི་ཤེས་པས་ཡུལ་སྒྲ་ཨམ་ཅོག་ལ་གོ་བའི་སྐབས་སུ་ཡང་ཉན་པའི་བྱ་བ། ཉན་པའི་བྱ་བ་ཟེར་ནས་བྱ་བའི་འབྲེལ་བ་ཡོད་ཟེར་བ་དེ་ལ་ཡང་དེ་ནས་ཞེས་ཟེར་བ་དེ་ཡང་དེ་ནས། བརྟག་དཔྱད་བྱས་ན་དེ་ནས་ག་སོ་བརྟག་དཔྱད་བྱས་པ་ཡིན་ན་བདག་གཅིག་དང་དེ་བྱུང་གཉིས་ཀ་མ་ཡིན་པའི་འབྲེལ་བ་ཅིག་ཆགས་ཀྱི་མི་འདུག་ཨ་ནི་དེ་བྱུང་གི་འབྲེལ་བ་ཡིན་པ་ཤེས་པར་བྱ་སྟེ་ཟེར་བ་རེད། འོ་དེ་ཤེས་པར་བྱ། མིག་གི་རྣམ་ཤེས་གཟུང་འཛིན་དུ་སྐྱེས་པ་ན་ཟེར། ད་དཔེར་ན་དེ་རེད། དེ་བྱུང་འབྲེལ་བ་ཡིན་པ་སྒྲུབ་ཀྱི་ཡོད་རེད། མིག་གི་རྣམ་ཤེས་གཟུང་འཛིན་དུ་སྐྱེས་པ་ན་ཟེར་ན། མིག་གིས་ཡུལ་གཟུགས་འཛིན་བཞིན་པའི་སྐབས་སུ་ནི། རྒྱུ། མིག་གི་དབང་པོ་དང་དམིགས་རྐྱེན་གཟུགས་གཉིས་འགགས་ནས་མེད་པ་རེད་ཟེར་བ་རེད། དེ་མེད་པ་རེད། དེ་ནི་དམིགས་རྐྱེན་གཟུགས་དང་བདག་རྐྱེན་དབང་པོ་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་སྐབས་སུ་ནི་འབྲས་བུ་མིག་གི་རྣམ་པར་ཤེས་པ་མེད་པས་ཟེར་བ་རེད། མེད་པ་ཡིན་དུས་དེ་ནི་མེད་པ་རེད། ད་ཡིན་དུས་སྐབས་ལ། ཡང་ན་ང་ཚོ་དེ་འདྲས་བྱས་ནས་ད་ལྟ་དེ། དེ་བཞིན་དུ་ད་འདི་ཚིག་འདི་ཁོ་རང་འགྲོ་ན་དེ་བཞིན་དུ་བྱེད་པ་པོས་མིག་གི་ལས་གཟུགས་ལ་བྱ་བ་ལྟ་བར་བྱེད་ཅེས་བྱ་བ་སྟེ། ཨ་ནི་བྱེད་པ་པོ་མིག་གིས་ཡུལ་གཟུགས་ལ་ལྟ་བའི་སྐབས་སུ་ལྟ་བའི་བྱ་བ་ཟེར་མཁན་གྱི་བྱ་བའི་འབྲེལ་བ་ཅིག་ཡོད་ཟེར་བ་རེད་ཁོས། རེད་དེ་རེད། དེ་ཡང་དེ་འབྲེལ་བ་དེ་དོན་དམ་དུ་ཡོད་ཟེར་བ་རེད། ད་འདིར་གོ་བྱེད་པ་པོ་མིག་གིས་ཡུལ་གཟུགས་ལ་ལྟ་བའི་སྐབས་སུ་ལྟ་བའི་བྱ་བ་ཟེར་མཁན་གྱི་བྱ་བ་ཅིག་ཡོད། དེ་བྱས་ཙང་མིག་དང་ཡུལ་གཟུགས་བར་ལ་བྱ་བའི་འབྲེལ་བ་ཅིག་ཡོད་རེད། དེ་ནི་ཡོད་དུས་དེ་ནི་དེ་འདྲའི་འབྲེལ་བ་དེ་དོན་དམ་དུ་ཡོད་ཟེར་བ་རེད། ད་བྱེད་པ་པོ་མིག་དང་ཡུལ་གཟུགས་གཉིས་བར་ལ་ལྟ་བའི་བྱ་བ་ཟེར་མཁན་ཅིག་དོན་དམ་དུ་ཡོད་ཟེར་བ་དོན་དག་འདི་ཤེས་པ་རེད། བྱེད་པ་པོ་མིག་གིས་ཡུལ་གཟུགས་ལ་ལྟ་བར་བྱེད་ཅེས་པ་སྟེ། ལྟ་མཁན་བྱེད་པ་པོ་མིག་དང་ཡུལ་གཟུགས་གཉིས་བར་ལ་ལྟ་བའི་བྱ་བ་ཟེར་མཁན་ཅིག་ཡོད་ཟེར་བ་རེད། དེ་ཡང་དོན་དམ་དུ་ཡོད་ལབ། ཨ་ནི་བྱེད་པ་པོ་སྒྲ་འཛིན་གྱི་ལས་སྒྲ་ལ་ཉན་པར་བྱེད་ལྟ་བུ་སྟེ། ད་ག་ནང་བཞིན་རྣ་བའི་ཤེས་པས་སྒྲ་གོ་མཁན་རྣ་བའི་ཤེས་པ་དང་ཡུལ་སྒྲ་གཉིས་བར་ལ་ཡང་ཉན་པའི་བྱ་བ་ཟེར་མཁན་གྱི་བྱ་བ་ཅིག་དོན་ལ་ཡོད་ཟེར་བ་རེད། དེ་ནང་བཞིན་གྱི་སྦྱར་འགྲོ་ཡ་རེད། སྣའི་ཤེས་པ་དང་ཡུལ་དྲི་གཉིས་བར་ལ་དེ་ནི་སྣོམ་པའི་བྱ་བ་ཟེར་མཁན་གྱི་དོན་དམ་དུ་ཡོད་ཟེར་བ་རེད། ཨ་ནི་ལྕེའི་ཤེས་པ་དང་དེ་ནས་ལྕེའི་ཤེས་པ་དང་ཡུལ་རོ་གཉིས་བར་ལ་ཨ་ནི་ཡང་མྱོང་བའི་བྱ་བ་ཟེར་མཁན་གྱི་དོན་དམ་དུ་ཡོད་ཟེར་བ་རེད། ཨ་ནི་ལུས་ཀྱི་ཤེས་པ་དང་དེ་ནས་རེག་བྱ་གཉིས་བར་ལ་ཡང་མྱོང་བའི་བྱ་བ་རེག་པའི་བྱ་བ་ཟེར་དོན་དམ་དུ་ཡོད་ཟེར་བ་རེད། འདི་ཚོ་ཡང་། འདི་ཚོ་ལ་ཡང་དེ་ནས་བཤད་སྟངས་ཡག་པོ་ཤེས་ན་དེ་བྱུང་གི་འབྲེལ་བ་ལ་འགྲོ་གི་རེད་དེ། བཤད་སྟངས་ཡག་པོ་མ་ཤེས་པར་ཁོ་རང་ཚོ་ལབ་པ་ནང་བཞིན་བྱས་ན་ཨ་ནི་ད་ག་སོ་མ་ཤེས་ན་ཨ་ནི་ཁོ་ཚོ་བར་ལ་འབྲེལ་བ་ཅིག་དོན་དམ་དུ་མི་འགྲུབ་པའི་ཚུལ་ཡང་འོག་ནས་འབྱུང་བ་འདི་ལྟར་ཤེས་པར་བྱ་སྟེ་ཟེར་བ་རེད། དེ་ནས་དེ་རེད། མིག་གི་རྣམ་ཤེས་ཡུལ་གཟུང་འཛིན་དུ་སྐྱེས་པ་ན་ཟེར་དུས་ད་དོན་དམ་དུ་མེད་པ་རེད། ཁོ་མིག་དང་གཟུགས་གཉིས་བར་ལ་ལྟ་བའི་བྱ་བ་ཟེར་ནས་འབྲེལ་བ་ཅིག་དོན་དམ་དུ་ཡོད་ཟེར་གྱི་ཡོད་རེད། དོན་དམ་དུ་ཡོད་ན་མིག་དང་ཡུལ་གཟུགས། གཟུགས་མཐོང་མཁན་གྱི་མིག་ཤེས་དང་ཡུལ་གཟུགས་གཉིས་མཉམ་དུ་ཡོད་དགོས་ཀྱི་རེད། ཨ་ནི་དོན་དམ་དུ་ལྟ་བའི་བྱ་བ་ཅིག་ཡོང་སྲིད་པའི་དབང་དུ་རེད། ཡིན་ན་དེ་འདྲས་མི་འདུག་ཟེར་བ་རེད། དཔེར་ན་མིག་གི་རྣམ་ཤེས་གཟུང་འཛིན་དུ་སྐྱེས་པ་ན། མིག་གི་ཡུལ་གཟུགས་འཛིན་པའི་སྐབས་སུ། དེ་ནི་ད་ལྟ་མིག་གི་ཡུལ་གཟུགས་འཛིན་པའི་སྐབས་སུ། སྐད་ཅིག་དང་པོའི་སྐབས་སུ་རྒྱུ་མིག་གི་དབང་པོ་དང་ཡུལ་གཟུགས་གཉིས་མི་འདུག་དངོས་མེད་ཆགས་ཚར་བཞག་ཟེར་བ་རེད། ཨ་ནི་སྐད་ཅིག་དང་པོའི་སྐབས་སུ་ཡུལ་གཟུགས་དང་བདག་རྐྱེན་མིག་གི་དབང་པོ་ཡོད་པ་ན་སྐད་ཅིག་གཉིས་པའི་སྐབས་སུ་གཟུང་འཛིན་མིག་གི་རྣམ་ཤེས་སྐྱེ་མེད་པ་ཡིན་དུས་དངོས་མེད་རེད། དེ་ཡིན་དུས་སྐབས་ལ་ཡུལ་གཟུགས་དང་དེ་ནས་དབང་པོ་ལ། ལྟ་བའི་བྱ་བ་འབྲེལ་བ་མེད་དོ་ཟེར་ན། ཡུལ་གཟུགས་དང་དེ་གཟུགས་ལྟ་མཁན་མིག་གི་རྣམ་ཤེས་བར་ལ་ལྟ་བའི་བྱ་བ་ཟེར་མཁན་ཅིག་དོན་དམ་དུ་གྲུབ་ཡོད་མ་རེད་ཟེར་བ་རེད། ལགས་སོ།